From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOA་ཡི་བོད་སྐད་སྡེ་ཚན་ནས། རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་22་དང་། ཕྱི་ལོ་2018་ཕྱི་ཟླ་5་པའི་ཚེས་7། རེས་གཟའ་ཟླ་བའི་ང་ཚོའི་སྔ་དྲོའི་རླུང་འཕྲིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་འགོ་འཛུགས་ཞུ་མཁན་པད་མ་བདེ་ཆེན་ཡིན། ང་ཚོའི་སྐབས་འདིའི་ལས་རིམ་ནང་། ང་རང་རང་གི་ཨུ་ཚུགས་རྒྱབ་ཤི་བཏང་བ་ཡིན། ལོ་ཁ་ཤས་གཞུག་གུ་ལ་ཨ་མ་ལགས་གཤེགས་པ། ཁྱེད་འདི་རྗེས་ལ་ཆོས་ལ་ཞུགས་ཡིན་པས་ལགས། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་པ་ལིའུ་ཞའོ་པོ་འདས་གྲོངས་སུ་གྱུར་བའི་རྗེས་ལ་པེ་ཅིང་ནང་ལ་ཡོད་པའི་འཇར་མ་ནི་ཕྱི་འབྲེལ་གཞུང་ཚབ་ཆེན་མོ་སོགས་ཀྱིས་ལིའུ་ཡི་བཟའ་ཟླ་ལིའུ་ཞི་ཡ་གློད་གྲོལ་ཡོང་རྒྱུའི་ཐབས་ཤེས་གནང་ཡོད་པ། གྲོས་མཐུན་ནས་ཕྱིར་འཐེན་བྱས་པ་ཡིན་ན་བློ་འགྱོད་ཆེན་པོ་སྐྱེ་དགོས་པ་ཞིག་ཡོང་གི་རེད་ཅེས་ཨི་རན་གྱིས་ཨ་མི་རི་ཀའི་སྲིད་འཛིན་ལ་ཉེན་བརྡ་བཏང་ཡོད་པ། གོང་དུ་ཞུས་པའི་གནས་ཚུལ་དང་གནས་ཚུལ་གཞན་མང་པོ་ཞིག་རིམ་པས་རྒྱང་སྲིང་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་གསན་རོགས་གནང་། ཐོག་མར་དེར་པད་མ་མཁས་གྲུབ་ལགས་དང་བདེ་ཆེན་རྒྱ་མཚོ་ལགས་གཉིས་ཀྱིས་འཛམ་གླིང་གི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཞུ་རྒྱུའི་ཐོག་མ། ཨབ་གྷ་ནི་སི་ཐན་གྱི་ལྷོ་ཤར་ས་ཁུལ་ཞིག་ཏུ་མི་ཚོགས་ཀྱིས་ཁེངས་པའི་ཁ་ཆེའི་ཕྱག་འཚལ་ཁང་ཞིག་གི་ནང་གཏོར་ཚབས་ཤིན་ཏུ་ཆེ་བའི་འབར་མདེལ་ཞིག་འབར་གས་བྱུང་སྟེ། ད་ཕན་ཤེས་རྟོགས་བྱུང་བ་རང་ལ་མི་གྲངས་17་ལ་སྲོག་སྐྱོན་དང་33་ཙམ་ཞིག་ལ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག་པ་དང་། སྐབས་དེ་དུས་ཕྱག་འཚལ་ཁང་དེའི་ནང་འོས་ཤོག་འཕེན་མཁན་མང་ཚོགས་རྣམས་རང་གི་མིང་ཐོ་དེབ་སྐྱེལ་བྱེད་པར་བསྐྱོད་པའི་སྐབས་འབར་གས་ཀྱི་གནས་ཚུལ་དེ་བྱུང་བ་ཞིག་ཡིན་པ་རེད། དེའི་གོང་ཙམ་དེར་ཡང་ཡུལ་དེའི་བྱང་ཕྱོགས་ཞིང་ཆེན་ཞིག་ཏུ་ངོ་རྟགས་མི་ཆོད་པའི་མི་མེ་མདའ་ཐོགས་པ་ཚོགས་ཁག་ཅིག་གིས་མང་ཆེ་བ་རྒྱ་གར་བ་ཡིན་པའི་ལག་རྩལ་མཁས་པ་བདུན་བཙན་ཁྲིད་བྱས་ཡོད་པ་རེད། ཁ་ཆེའི་ཕྱག་འཚལ་ཁང་གི་ནང་འབར་མདེལ་འབར་གས་བྱུང་བའི་གནས་ཚུལ་དེ་ནི་པ་ཀི་སི་ཐན་དང་ས་འདྲེས་འཁེལ་སའི་ཨབ་གྷ་ནི་སི་ཐན་གྱི་ཁོ་སི་ཞིང་ཆེན་གྱི་ནང་བྱུང་ཡོད་པ་དང་། ཞིང་ཆེན་དེའི་ཉེན་རྟོག་པའི་སྤྱི་ཁྱབ་ཨབ་དུལ་ཧ་ནན་གྱིས། སྲོག་སྐྱོན་བྱུང་བའི་གྲངས་འབོར་ད་དུང་དེ་བས་མང་དུ་འགྲོ་རྒྱུའི་ཉེན་ཁ་འདུག་ཅེས་འདི་ག་VOA་རླུང་འཕྲིན་ཁང་ལ་བརྗོད་པ་དང་སྦྲགས། འགོ་སྟོད་དུ་གནས་ཚུལ་ཐོན་པ་ཁག་གི་ནང་འབར་མདེལ་དེ་རང་སྲོག་རང་གཅོད་པ་གཅིག་གིས་སྤར་བ་ཡིན་ལུགས་བརྗོད་ཡོད་ཀྱང་། ང་ཚོས་དེའི་ཐད་ལ་ཞིབ་དཔྱོད་བྱས་པའི་སྔོན་འགྲོའི་གྲུབ་འབྲས་ལ་གཞིགས་ན། འབར་རྫས་དེ་དེ་གར་སྦས་འཇོག་བྱས་ཡོད་པའི་རྣམ་པ་འདུག་ཅེས་འགྲེལ་བརྗོད་བྱས་འདུག་ད་ལྟའི་ཆར་རྒོལ་རྡུང་དེ་སུས་བཏང་བ་ཡིན་ངོས་ལེན་མཁན་བྱུང་མེད་པ་དང་། ཨབ་གྷ་ནི་སི་ཐན་གཞུང་ལ་དྲག་པོའི་སྒོ་ནས་ངོ་རྒོལ་བྱེད་མཁན་ཐ་ལི་བན་དྲག་སྤྱོད་ཤོག་ཁག་གིས་རྒོལ་རྡུང་དེ་བཏང་མེད་ཅེས་བརྗོད་ཀྱི་ཡོད་པ་རེད། འོས་འཕེན་པ་མང་ཚོགས་ལ་དམིགས་པའི་རྒོལ་རྡུང་འདིའི་རིགས་ནི་ད་རེས་འདི་གཅིག་པུ་མ་ཡིན་པར། ཟླ་བ་སྔོན་མའི་ཟླ་མཇུག་ཏུ་རྒྱལ་ས་ཁ་བུལ་གྱི་ནང་དུ་ཡང་དེ་འདྲ་ཅིག་བྱུང་ཡོད་ཅིང་། སྐབས་དེ་དུས་འོས་འཕེན་པའི་ངོ་སྤྲོད་ལག་འཁྱེར་བགོ་འགྲེམས་བྱ་ཡུལ་ཞིག་ཏུ། འོས་འཕེན་པ་རྣམས་རང་རང་སོ་སོའི་ངོ་སྤྲོད་ལག་འཁྱེར་ལེན་པར་སླེབས་པའི་སྐབས། རང་སྲོག་རང་གཅོད་པ་གཅིག་གིས་རང་ལུས་ལ་དཀྲིས་པའི་འབར་རྫས་སྤར་ཏེ། མི་གྲངས་60་མིན་ཙམ་ཞིག་བསད་པ་དང་། 100་ལྷག་ལ་རྨས་སྐྱོན་བྱུང་ཡོད་ཅིང་། སྐབས་དེའི་མི་གསོད་ཁྲག་སྦྱོར་གྱི་བྱ་སྤྱོད་དེ། Islamic State དྲག་སྤྱོད་རུ་ཚོགས་ཀྱིས་ངན་གཤོམ་བྱས་པ་ཡིན་པའི་ངོས་ལེན་བྱས་ཡོད་པ་རེད། སྤྱི་ལོ་2016་ལོར་སྲིད་འཛིན་འོས་བསྡུ་ནང་སྲིད་འཛིན་ཌོ་ནལ་ཁྲམ་གྱིས་སྐབས་དེར་ར་ཤི་ཡ་དང་ཟུང་འབྲེལ་གྱིས་ཧི་ལ་རི་ཁི་ལིན་ཏོན་ལ་ཁ་གཏད་བཅག་པའི་གནད་དོན་དེ་ཞིབ་འཇུག་བྱེད་བཞིན་པའི་གནད་དོན་དེའི་ཐོག་གལ་སྲིད་སྲིད་འཛིན་ལ་ཞིབ་འཇུག་པས་དྲི་བ་ཞུས་པ་ཡིན་ན། དྲི་བར་ལན་འདེབས་མ་གནང་རྒྱུ་སྲིད་འཛིན་ལ་སྐུ་དབང་ཡོད་པ་རེད་ཞེས་སྲིད་འཛིན་གྱི་ཁྲིམས་རྩོད་པ་གསར་པས་རེས་གཟའ་ཉི་མའི་ཉིན་གསལ་སྟོན་བྱེད་ཀྱི་ཡོད་པ་རེད། དེ་ཡང་དེ་སྔའི་ནིའུ་ཡོག་གྲོང་ཁྱེར་གྱི་སྤྱི་ཁྱབ་ཟུར་པ་རོ་ཌི་ཇུ་ལི་ཨ་ནི་ཡིས་འཛམ་གླིང་རྒྱལ་ཁབ་གཞན་གྱི་སྲིད་འཛིན་ལ་སྐུ་དབང་ཡོད་པ་ལྟར། སྲིད་འཛིན་ཌོ་ནལ་ཁྲམ་ལ་ཡང་དེ་མཚུངས་ཀྱི་དྲི་བར་ལན་འདེབས་མ་གནང་རྒྱུའི་སྐུ་དབང་གཅིག་མཚུངས་ཡོད་པ་རེད་ཞེས་ABC་གསར་ཁང་ལ་རེས་གཟའ་ཉི་མའི་ཉིན་གསུངས་བཞག་དམིགས་བསལ་གྱི་ཞིབ་འཇུག་པ་རོ་བེར་ཊི་མུ་ལར་གྱིས་ཞིབ་འཇུག་གི་འབྲུ་དོན་ལྟར་སྲིད་འཛིན་ལ་བཀའ་འདྲི་ཞུས་པ་ཡིན་ན། ཉེན་ཁའི་གནས་ཚུལ་འོག་རང་ཉིད་སྲུང་སྐྱོབ་ཆེད་དྲི་བར་ལན་འདེབས་མ་གནང་བའི་ཐོབ་ཐང་ཆ་ཚང་ཡོད་པ་རེད་ཞེས་ཁྲིམས་རྩོད་པ་གསར་པ་རོ་ཌི་ཇུ་ལི་ཨ་ནི་ཡིས་འགྲེལ་བརྗོད་གནང་བཞག་དེ་སྔ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཁག་གིས་ཨི་རན་གཞུང་དང་བཞག་པའི་གྲོས་མཐུན་དེ་ནས། གལ་ཏེ་ཨ་མི་རི་ཀ་ཕྱིར་འཐེན་བྱས་པ་ཡིན་ན། བློ་འགྱོད་ཧ་ཅང་ཆེན་པོ་སྐྱེ་དགོས་པ་ཞིག་ཡོང་གི་རེད་ཅེས་ཨི་རན་གྱི་སྲིད་འཛིན་གྱིས་གཟའ་ཉི་མའི་ཉིན་ཉེན་བརྡ་བཏང་ཡོད་པའི་གནས་ཚུལ་ཐོན་འདུག་ དེ་ཡང་སྲིད་འཛིན་ཧ་སན་རུ་ཧི་ནི་ཡིས་གཟའ་ཉི་མའི་ཉིན་རྒྱལ་ཡོངས་བརྙན་འཕྲིན་གྱི་ཐོག་མང་ཚོགས་ལ་གཏམ་བཤད་ཅིག་བྱས་པའི་ནང་། གལ་ཏེ་ཨ་མི་རི་ཀ་གྲོས་མཐུན་དེ་ནས་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་བྱས་པ་ཡིན་ན། ཁོང་ཚོར་ལོ་རྒྱུས་ཀྱི་ཐོག་བྱུང་མྱོང་མེད་པའི་བློ་འགྱོད་ཆེན་པོ་སྐྱེ་དགོས་པའི་གནས་ཚུལ་ཅིག་ཡོང་གི་རེད་ཅེས་ཐ་ཚིག་སྤྲད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་སྔ་ཕྱི་ལོ་2015ལོར་སྐབས་དེའི་ཨ་མི་རི་ཀའི་གཞུང་དང་དེ་མིན་རྒྱལ་ཁབ་གཞན་ལྔས་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་བཀག་འགོག་བྱ་རྒྱུར་དམིགས་ཏེ་བཞག་པའི་གྲོས་མཐུན་དེ་ལ་སྐྱོན་ཆ་མང་པོ་ཞིག་ཡོད་པའི་སྐྱོན་བརྗོད་བྱས་ཏེ། སྐྱོན་ཆ་དེ་ཚོ་མེད་པ་མ་བཟོས་པ་ཡིན་ན། ཨ་མི་རི་ཀ་གྲོས་མཐུན་དེ་ནས་ཕྱིར་འཐེན་བྱེད་ཀྱི་ཡིན་ཞེས་བརྗོད་ཀྱི་ཡོད་པ་དང་། ཁོང་གིས་དེ་ལྟར་ཕྱིར་འཐེན་བྱེད་དང་མི་བྱེད་ཟླ་བ་འདིའི་ཚེས་12འགྱངས་མེད་ཐག་གཅོད་གནང་དགོས་ཀྱི་ཡོད་པ་རེད། འོན་ཀྱང་ཨི་རན་གྱི་ཕྱི་སྲིད་བློན་ཆེན་མ་ཧ་མུད་ཇ་ཝད་ཛ་རིФ་གྱིས་དེ་སྔ་བཞག་པའི་གྲོས་མཐུན་དེའི་ཐད་ཡང་བསྐྱར་གྲོས་མོལ་བྱེད་ཀྱི་མིན་ཞེས་ཉེ་ཆར་གཟའ་ཕུར་བུའི་ཉིན་བརྗོད་ཡོད་པ་དང་། གྲོས་མཐུན་དེ་ལ་མིང་རྟགས་བཀོད་མཁན་གྱི་ཁོངས་སུ་རྒྱ་ནག་དང་ཨུ་རུ་སུ་གཉིས་ཀྱི་ཐོག་ཡུ་རོབ་ཀྱི་རྒྱལ་ཁབ་དབྱིན་ཇི་དང་ཧྥ་རན་སི། འཇར་མ་ནི་བཅས་གསུམ་ཡོད་པས། རྒྱལ་ཁབ་གསུམ་པོ་འདི་དག་གིས་ཨ་མི་རི་ཀའི་སྲིད་འཛིན་ཊམ་ལ་གྲོས་མཐུན་དེ་ནི་ཨི་རན་རྡུལ་ཕྲན་གྱི་མཚོན་ཆའི་སྟོབས་ཤུགས་ལྡན་པ་ཞིག་ཏུ་མ་འགྱུར་བ་བྱ་རྒྱུའི་ཐབས་ལམ་ཡག་ཤོས་དེ་ཡིན་པ་འགྲེལ་བརྗོད་བྱས་ཏེ། དེ་ནས་ཨ་མི་རི་ཀ་ཕྱིར་འཐེན་བྱེད་རྒྱུ་མེད་པའི་ཞུ་སྐུལ་ནན་པོ་གནང་གི་ཡོད་པ་རེད། འདིའི་སྐོར་གནས་ཚུལ་རྒྱས་པ་ཞིག་གསར་འགྱུར་རྗེས་གསན་གནང་གི་རེད། བྱང་ཀོ་རི་ཡས་ཨ་མི་རི་ཀ་དང་ཞི་བའི་གྲོས་ཆོད་བཞག་རྒྱུའི་རེ་བ་ནི། བྱང་ཀོ་རི་ཡར་སྟོབས་ཤུགས་མེད་པ་མཚོན་པ་ཞིག་མ་རེད་ཞེས་གསལ་སྟོན་བྱེད་ཀྱི་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ནས་ཆེས་མཐོའི་ཚོགས་འཛོམས་མ་གནང་བའི་གོང་དེར་གོང་གསལ་གྱི་གནས་ཚུལ་དེ་བྱུང་བ་ཞིག་ཡིན་པ་དང་། བྱང་ཀོ་རི་ཡའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་རེས་གཟའ་ཉི་མའི་ཉིན་གཟུགས་མཐོང་བརྙན་འཕྲིན་ཁང་གིས་བཅར་འདྲི་བྱས་པའི་སྐབས་གསལ་སྟོན་བྱས་དོན། ཀོ་རི་ཡ་ཕྱེད་གླིང་གི་དུས་བབ་དེ་ཞི་བདེའི་ངང་ནས་འཕེལ་རྒྱས་འགྲོ་བཞིན་པའི་སྐབས་འདིར། ཨ་མི་རི་ཀས་སྔར་བཞིན་བྱང་ཀོ་རི་ཡར་བརྙས་བཅོས་བྱེད་ཀྱི་ཡོད་པས། དེས་དུས་བབ་འཕེལ་རྒྱས་ལ་ཕན་ཐོགས་ཡོད་པ་མ་རེད་ཞེས་ཉེན་བརྡ་བཏང་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་རེས་རེས་གཟའ་པ་སངས་ཉིན་གསུངས་དོན། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་དང་མཇལ་འཛོམས་བྱེད་རྒྱུའི་དུས་ཚོད་དང་ས་གནས་གཏན་འཁེལ་བྱས་ཟིན་པ་ཡིན་པས། མི་རིང་བར་གསལ་བསྒྲགས་བྱེད་རྒྱུ་ཡིན་པའི་གསལ་སྟོན་གནང་ཡོད་པ་རེད། ཀོ་རི་ཡ་ཕྱེད་གླིང་གི་དུས་བབ་འདི་ཉེ་བའི་ཟླ་ཤས་ནང་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་པ་དང་། བྱང་ཀོ་རི་ཡའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བརྗོད་དོན། དེ་ནི་བྱང་ཀོ་རི་ཡ་ནི་ཞི་བདེར་དགའ་བ་ཞིག་ཡིན་པ་དང་། ཉེས་ཆད་གཅོད་པ་དང་གནོན་སྡོམ་བྱེད་པའི་མཇུག་འབྲས་ནི་ཨ་མི་རི་ཀའི་ནོར་འཁྲུལ་ཡིན་པ་མ་ཟད། ཨ་མི་རི་ཀས་བྱང་ཀོ་རི་ཡའི་རྡུལ་ཕྲན་ལས་འཆར་ཡོངས་སུ་མཚམས་འཇོག་མ་བྱས་པར། ཉེས་ཆད་གཅོད་ཡས་དང་གནོན་སྡོམ་བྱེད་རྒྱུ་མཚམས་འཇོག་བྱེད་ཀྱི་མེད་པ་དེར། བྱང་ཀོ་རི་ཡས་མི་དགའ་བའི་རྣམ་འགྱུར་ཆེན་པོ་བསྟན་གྱི་ཡོད་པ་དང་། དེ་ནི་ཀོ་རི་ཡ་ཕྱེད་གླིང་གི་དུས་བབ་ཛ་དྲག་ལ་གཏོང་གི་རེད་ཞེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ད་རིང་གི་འཛམ་གླིང་གསར་འགྱུར་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཐུར་ཁེ་དང་ས་འདྲེས་འཁེལ་བའི་སི་རི་ཡ་དང་ཨི་རག་གི་ས་མཚམས་རྒྱུད་དུ་ཡོད་པའི་ཁ་ཏི་ཞུས་དམག་ལ་ཕར་རྒོལ་བསྐྱར་དུ་བྱ་རྒྱུ་ཡིན་ཞེས་ཐུར་ཁེ་ཡི་སྲིད་འཛིན་ར་ཇབ་ཐ་ཡིབ་ཨོར་ཏུ་གན་གྱིས་གཟའ་ཉི་མའི་ཉིན་གསལ་བསྒྲགས་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཐུར་ཁེ་གཞུང་གིས་སི་རི་ཡའི་YPGཟེར་བའི་ཁུར་མི་རིགས་ཀྱི་ཡུལ་དམག་གི་སྒྲིག་འཛུགས་དེ་ལ་དམིགས་ཏེ། མཁའ་ཐོག་ནས་ཕར་རྒོལ་དྲག་པོ་ཐེངས་གཉིས་བྱས་ཟིན་ཡོད་པ་དང་། ཐུར་ཁེ་གཞུང་གིས་སི་རི་ཡའི་ཡུལ་དམག་གི་སྒྲིག་འཛུགས་དེ་ཐུར་ཁེ་རྒྱལ་ནང་གི་ཁུར་མི་རིགས་ཀྱི་དྲག་འཐབ་ཤོག་ཁག་དང་འབྲེལ་བ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཐུར་ཁེ་རྒྱལ་ནང་གི་ཁུར་དྲག་འཐབ་པ་ཚོས་ཡུལ་དེའི་ལྷོ་ཤར་ཁུལ་དུ་ཁུར་མི་རིགས་ཀྱི་རང་ཡུལ་ཞིག་ལོགས་སུ་འཛུགས་རྒྱུའི་དོན་དུ་ཐུར་ཁེ་གཞུང་ལ་དྲག་པོའི་སྒོ་ནས་ངོ་རྒོལ་གྱེན་ལོག་བྱས་ཏེ་ལོ་བཅུ་ཕྲག་གསུམ་ཙམ་ཞིག་འགྲོ་གི་ཡོད་པ་རེད། ཐུར་ཁེ་ཡི་སྲིད་འཛིན་ཨོར་ཏུ་གན་གྱིས་ཁ་ཏི་ཞུས་དམག་ལ་ཕར་རྒོལ་བྱ་རྒྱུའི་གསལ་བསྒྲགས་དེ་ནི་གྲོང་ཁྱེར་ཨིས་ཏན་བུལ་གྱི་ནང་རང་གི་རྒྱབ་སྐྱོར་བའི་འདུ་འཛོམས་ཤིག་གི་ཐོག་བྱས་པ་ཞིག་ཡིན་པ་དང་། ཉེ་སྔོན་ཁོང་གིས་རིང་མིན་ཕྱི་ཟླ་6པའི་ཚེས་24ཉིན་རྒྱལ་ཡོངས་འོས་བསྡུ་བྱ་རྒྱུའི་གསལ་བསྒྲགས་བྱས་ཡོད་པ་དེ་ནི་འོས་བསྡུ་ལོ་གཅིག་ལྷག་སྔ་སྣུར་བྱས་པ་ཞིག་ཀྱང་ཡིན་པ་རེད། དཔྱད་གཏམ་པ་ཚོས་བརྗོད་དོན་བྱས་ན། དེང་སྐབས་ཡུལ་དེ་ནང་རྒྱལ་གཅེས་རིང་ལུགས་ཀྱི་ལྟ་བ་ཤུགས་ཇེ་ཆེར་འགྲོ་བཞིན་པའི་ཐོག་ཉེ་ལམ་ས་མཚམས་གྲོང་སྡེ་ཨ་ཧྥ་རན་གྱི་ནང་གཞུང་དམག་གིས་ཁུར་གྱེན་ལོག་པར་ཕར་རྒོལ་གྱི་ལས་འགུལ་སྤེལ་བར་གྲུབ་འབྲས་ཆེན་པོ་སོན་པ་བཅས་ལ་བརྟེན་ནས། རང་ལ་མང་ཚོགས་ཀྱི་རྒྱབ་སྐྱོར་ཤུགས་ཇེ་ཆེར་འགྲོ་བཞིན་པའི་གོ་སྐབས་དང་བསྟུན་ཏེ། ད་རེས་ཨར་ཏུ་གན་གྱིས་འོས་བསྡུ་སྔ་སྣུར་བྱས་པ་ཞིག་ཡིན་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཀ་ཤི་མིར་ས་ཁུལ་ལ་གཞུང་ལ་ངོ་རྒོལ་བྱེད་པའི་དྲག་ཟིང་ཐེངས་གཉིས་ཐོན་ནས་མི་10ལ་སྲོག་སྐྱོན་བྱུང་ཡོད་པས། དེའི་ནང་གྱེན་ལོག་པ་ལྔ་དང་ཞི་བའི་མི་སེར་ལྔ་བཅས་ལ་སྲོག་སྐྱོན་བྱུང་ཡོད་པ་དང་། མི་བཅུ་ཕྲག་ཁ་ཤས་ལ་རྨས་སྐྱོན་ཕོག་ཡོད་པ་རེད། གྱེན་ལོག་པའི་ནང་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་གཅིག་ཀྱང་ཡོད་པས། ཁོང་ཡང་ཉེན་རྟོག་པས་མེ་འཕེན་བྱེད་པའི་ནང་ སྲོག་སྐྱོན་བྱུང་འདུག། རེས་གཟའ་ཉི་མའི་ཉིན་ཀ་ཤི་མིར་གྱི་རྒྱལ་ས་སི་རི་ན་གྷའི་ལྷོ་ཕྱོགས་ལ་ཡོད་པའི་ཤོ་པིན་རྫོང་སྡེའི་ནང་མི་སེར་དཀྱུས་མ་དེ་དག་ལ་སྲོག་སྐྱོན་བྱུང་བ་ནི། སྐབས་དེར་རྫོང་སྡེ་དེའི་གཞུང་གི་ཉེན་རྟོག་པས་མཐའ་ནས་བསྐོར་ནས་གྱེན་ལོག་པར་མགོ་བཏགས་ཞུ་དགོས་པའི་ཉེན་བརྡ་གཏོང་བའི་སྐབས། མགོ་བཏགས་མ་ཞུས་པར་བརྟེན་ནས་ཉེན་རྟོག་པས་མེ་འཕེན་བྱས་པའི་འོག་སྲོག་སྐྱོན་བྱུང་བ་དང་། དེ་ཡང་དགེ་རྒན་ཆེན་མོ་མུ་ཧམ་མུ་ཏི་ར་ཕི་ག་ཏི་ནས་ཀྱང་གྱེན་ལོག་པ་དང་མཉམ་དུ་གཞུང་ལ་ངོ་ལོག་བྱེད་པའི་སྐབས་གཞུང་དམག་གིས་ཁོང་གི་ནང་མི་བུ་ཕྲུག་ཁྲིད་ཡོང་ནས་ཁོང་ལ་མགོ་བཏགས་ཞུ་དགོས་པའི་འབོད་སྐུལ་བྱས་ན་ཡང་ཁོང་གིས་མགོ་བཏགས་མ་ཞུས་སྟབས། མཐའ་མར་གཞུང་དམག་གིས་གྱེན་ལོག་པ་མཐའ་བཞི་བསྐོར་བ་ནས་མེ་འཕེན་བྱས་ཏེ་དགེ་རྒན་ཆེན་མོ་ཁོང་ཡང་མི་སེར་དཀྱུས་མ་ལྔ་དེ་དག་དང་མཉམ་དུ་རྐྱེན་ལམ་ལ་བཏང་ཡོད་པ་རེད། ཨ་མི་རི་ཀའི་ཧ་ཝཱི་གླིང་ཕྲན་གྱི་ཁི་ལ་ཝ་མེ་རི་འབར་གས་བྱུང་སྟེ། རྡོ་ཞུན་ཁོལ་མ་བར་སྣང་ལ་འཕྱུར་བཞིན་པར་གྲོང་གི་ནང་བརྒྱུད་དེ་ད་ཕན་གྲོང་མིའི་སྡོད་ཁང་དགུ་རྩ་མེད་དུ་གྱུར་པ་དང་། རྡོ་ཞུན་ལས་ཐོན་པའི་དུག་རླངས་ཀྱིས་མཁའ་རླུང་འབག་བཙོག་ཏུ་གྱུར་ནས། མི་རིགས་ཉེ་འཁོར་ཙམ་མ་ཟད། དེ་ལས་རྒྱང་ཐག་རིང་བའི་སར་གནས་པའི་མི་རྣམས་ཀྱི་འཕྲོད་བསྟེན་ལ་ཡང་ཉེན་ཁ་ཡོང་གི་ཡོད་པར་བརྟེན་ནས། མི་གྲངས་1700་ལྷག་ཙམ་ཞིག་ཉེན་གཡོལ་བྱེད་དགོས་བྱུང་ཡོད་པའི་གནས་ཚུལ་ཐོན་འདུག། ཉེན་གཡོལ་བྱས་པ་འགའ་ཞིག་གལ་ཆེའི་ཡིག་ཆ་དང་། གཅེས་ཉར་བྱས་པའི་ཁྱི་དང་ཞི་མི་ལ་སོགས་པའི་རིགས་ལེན་པར་གཟའ་ཉི་མའི་ཉིན་ཡུད་ཙམ་རིང་རང་ཁྱིམ་ལ་ཕྱིར་ལོག་བྱེད་དུ་བཅུག་ཡོད་པ་དང་། ཁོང་ཚོ་རང་ཁྱིམ་ལ་གཏན་དུ་ཕྱིར་ལོག་བྱ་རྒྱུར་ཟླ་བ་མང་པོ་འགོར་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་འདུག། རེས་གཟའ་པ་སངས་ཉིན་ཁུལ་དེའི་ཁི་ལ་ཝ་མེ་རི་ལ་འབར་གས་བྱུང་འགོ་ཚུགས་པ་དང་ཆབས་ཅིག་ས་ཡོམ་འགུལ་ཤུགས་རིམ་པ་6.9་བྱས་པ་ཞིག་ཀྱང་བརྒྱབ་སྟེ། མི་རྣམས་འཇིགས་སྣང་དང་དངངས་འཚབ་ཆེན་པོ་སྐྱེ་དགོས་པ་ཞིག་བྱུང་ཡོད་ཅིང་། དེ་ནས་བཟུང་སྟེ་ད་ཕན་ས་འགུལ་ཆེ་ཆུང་འདྲ་མིན་བརྒྱ་ཕྲག་མང་པོ་ཞིག་ཀྱང་བརྒྱབ་ཡོད་འདུག། ཧ་ཝཱ་ཡི་མངའ་སྡེའི་སྤྱི་ཁྱབ་ཌེ་ཝིད་ཨེན་ཆི་ཡིས་ས་གནས་ཀྱི་ཡུལ་མི་མང་ཚོགས་རྣམས་ལ་གཞུང་གིས་ཉེན་བརྡ་བཏང་བའི་རིགས་སྣང་མེད་དུ་མ་བཏང་བར་ཉན་འཇོག་བྱེད་དགོས་གལ་ཆེན་པོ་ཡིན་པའི་སློབ་སྟོན་གནང་བ་དང་འབྲེལ། གོད་ཆག་བྱུང་བ་རྣམས་ལ་རོགས་སྐྱོར་བྱ་རྒྱུའི་ཆེད་དུ་ཛ་དྲག་རོགས་དངུལ་མཁོ་འདོན་བྱེད་དགོས་པའི་བཀོད་ཁྱབ་ཀྱང་བཏང་ཡོད་པ་རེད། ཧ་ཝཱ་ཡིའི་ཁི་ལ་ཝ་མེ་རི་ནི་1983་ལོ་ནས་བཟུང་སྟེ་འབར་གས་རིམ་པ་ཞིག་བྱུང་ཡོད་པ་དང་། ད་རེས་ཀྱི་འབར་གས་འདི་ནི་འདས་པའི་ལོ་བཞིའི་ནང་འབར་གས་བྱུང་ཚབས་ཆེ་ཤོས་དེ་ཡིན་པའི་གནས་ཚུལ་ཐོན་འདུག། ར་ཤི་ཡའི་སྐད་གྲགས་ཡོད་པའི་ངོ་རྒོལ་ཚོགས་པའི་འགོ་ཁྲིད་ཨ་ལེ་སི་ནེ་བྷ་ལན་དང་ཁོང་ལ་རྒྱབ་སྐྱོར་བྱེད་མཁན་བརྒྱ་ཕྲག་ཁ་ཤས་ཤིག་རེས་གཟའ་སྤེན་པའི་ཉིན་འཛིན་བཟུང་བྱས་ཡོད་པ་རེད། མོ་སི་ཀོ་དང་གཞན་པའི་ར་ཤི་ཡའི་གྲོང་ཁྱེར་90འི་ནང་ངོ་རྒོལ་རྔམ་སྟོན་ལས་འགུལ་ཐོན་ཡོད་པ་དང་། ཁོང་ཚོས་པུ་ཏིན་གྱི་སྲིད་འཛིན་ལས་འགན་ཐེངས་ཤིག་འཁུར་བར་ངོ་རྒོལ་བྱས་ཡོད་པ་རེད། ཨ་ལེ་སི་ནེ་བྷ་ལན་དང་ཁོང་གི་མནའ་གྲོགས་ནེ་ཀོ་ལའི་ལེ་སི་ཁིན་མཉམ་དུ་འཛིན་བཟུང་བྱས་ཡོད་པས། དེ་ནས་རེས་གཟའ་ཉི་མའི་ཞོགས་པ་ཁོང་ཚོ་གློད་གྲོལ་བཏང་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་གི་གསར་འགྱུར་ཞུ་རྒྱུའི་ནང་ལ། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཁ་སང་གཟའ་ཉི་མའི་ཉིན་འདི་ག་ཨ་རིའི་རྒྱལ་སའི་ནང་ལ་ས་གནས་བོད་མི་ཚོར་མཇལ་ཁ་བཀའ་སློབ་གནང་ཡོད་པ་དང་། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་རྒྱ་གར་གྱི་ས་གནས་མན་ཌིའི་ནང་ལ་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་ཆེན་ནང་ལ་མཉམ་ཞུགས་གནང་ཡོད་པ་དང་། ཨ་རིའི་གྲགས་ཅན་སི་མིཐ་སོ་ནི་ཡན་བསྟི་གནས་ཁང་གིས་སྤྱི་ཟླ་5་པ་འདིའི་ནང་འགྲེམས་སྤེལ་བྱས་པའི་གློག་བརྙན་ཁག་གི་ནང་ལ་བོད་མིའི་གློག་བརྙན་ངའི་བུ་བསྟན་འཛིན་ཞེས་པ་དེ་བཏོན་ཡོད་པ་དང་། ཡང་ཨ་མི་རི་ཀའི་གཞུང་གིས་རྡུལ་ཕྲན་གྱི་གནད་དོན་ཐད་ལ་དེ་སྔ་ཨི་རན་གཞུང་དང་གྲོས་མཐུན་བཞག་པ་དེ་ནས་ཕྱིར་འཐེན་བྱས་པ་ཡིན་ན་ནི་བློ་འགྱོད་ཆེན་པོ་བྱེད་ཡ་ཞིག་ཆགས་ཡོད་པའི་ཉེན་བརྡ་བཏང་ཡོད་པ་སོགས་ཀྱི་སྐོར་ལ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་གསན་རོགས་གནང་། དེ་རིང་གི་གནས་ཚུལ་ཞུ་རྒྱུའི་ཐོག་མར་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཁ་སང་གཟའ་ཉི་མའི་ཉིན་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་མེ་རི་ལེན་མངའ་སྡེའི་ནང་ལ་མང་ཚོགས་ལ་ཆོས་འབྲེལ་ཞིག་གྲུབ་པའི་རྗེས་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་གསོལ་འདེབས་ཞུས་པ་བཞིན་ས་གནས་བོད་མི་ཚོར་མཇལ་ཁ་དང་བླང་དོར་གྱི་བཀའ་སློབ་བཀའ་དྲིན་སྩལ་གནང་མཛད་ཡོད་པ་དེའི་སྐོར་ལ་ནམ་མཁའ་བསྟན་འཛིན་ལགས་ལ་གུས་མོས་གནས་འདྲི་ཞུས་པ་དེ་གསན་རོགས་གནང་། དེ་རིང་གཟའ་ཉི་མ་སྤྱི་ཟླ་5་པའི་ཚེས་6་གི་ཉིན་མོ་འདི་ལ་ཡ་ད་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་འདས་པའི་ཉིན་གྲངས་བཞིའི་ནང་ལ་ཆོས་འབྲེལ་བྱས་བྱས་ནི་འདི་ག་རྒྱལ་ས་ཝ་ཤིང་ཊོན་ནང་ལ་ཆིབས་བསྒྱུར་གནང་ཡོད་རེད། ལྷག་པར་དུ་གཟའ་ཉི་མའི་ཉིན་དེ་ས་གནས་བོད་པ་ཚོ་ལ་ཡ་མཇལ་ཁ་དང་བཀའ་སློབ་དང་བཀའ་བསྒོ་གནང་ཡོད་རེད། བྱས་ཙང་དེ་ཚོའི་སྐོར་ལ་ཕ་གིར་ཕེབས་པ་ང་ཚོ་ལས་བྱེད་ནམ་མཁའ་བསྟན་འཛིན་ལགས་ལ་ཡ་ འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན། ནམ་མཁའ་ལགས་ཐུགས་རྗེ་གཟིགས། ལགས་ལགས་སོ་པད་མ་ལགས། ད་དེ་རིང་ད་ལྟ་གོང་དུ་གསུངས་པ་གཞིར་བཟུང་རེད། ད་ལྟ་ཨ་མི་རི་ཀའི་རྒྱལ་སའི་ཉེ་འདབས་དུ་ཆགས་པའི་གི་མངའ་སྡེ་མེ་རི་ལེན་ན་ཡོད་པའི་གི་ས་སྐྱ་ཕུན་ཚོགས་གླིང་གི་ཨ་ནི་གོ་སྒྲིག་འོག་ལ་ཡ་ད་ལྟ་གོང་དུ་གསུངས་པ་གཞིར་བཟུང་རེད། དཔལ་ས་སྐྱ་ཁྲི་ཆེན་རིན་པོ་ཆེ་མཆོག་གིས་འདས་པའི་ཉི་མ་གསུམ་རིང་ག་ལ་ཡ་སྒྲོལ་མའི་གི་རྗེས་གནང་གནང་བ་དང་། ད་དེ་རིང་ཁ་སང་ཞུ་བ་རེད། གཟའ་ཉི་མ་ཉིན་ཀ་འདི་ལ་ཡ་རྒྱལ་སའི་མངའ་ཁུལ་གྱི་བོད་མཐུན་ཚོགས་ཀྱིས་རིན་པོ་ཆེ་ད་ས་གནས་ལ་ཞབས་བཅགས་པ་སོང་ཙང་གསོལ་འདེབས་ཞུས་པ་གཞིར་བཟུང་གི་རྩ་བའི་ད་དམིགས་ཡུལ་ལྟེ་བ་དེ་ང་ཚོ་འཚར་ལོངས་བྱེད་བཞིན་པའི་གི་བོད་ཕྲུག་ཚོ་ལ་ཡ་གང་བློ་མའི་ལྗགས་ལུང་ཅིག་དང་ཕུར་པའི་བཀའ་བསྒོ། དེ་མིན་གྱི་ད་གི་བླང་དོར་གྱི་བཀའ་སློབ་ཅིག་སྩལ་གནང་ཡོད་པ་ཅིག་འབོད་སྐུལ་ཞུས་པ་དང་། རིན་པོ་ཆེ་གིས་ཞལ་བཞེས་གནང་ནས་དེ་རིང་གནང་སོང་། ལགས། ཨ་ནི་བཀའ་སློབ་སྐོར། ལགས་ལགས་སོ། ད་རིང་ད་ཐོག་མ་འདི་ལ་ཡ་ད་ལྟ་གང་བློ་མའི་ལྗགས་ལུང་རེད། དེ་ནས་ཕུར་པའི་བཀའ་བསྒོ་གནང་ཚར་བའི་རྗེས་ལ་ཡ་རིན་པོ་ཆེ་གིས་ད་དེ་རིང་འདི་བོད་པ་མང་པོ་ཕེབས་ཤག་དེ་ནས་སོང་ཙང་ཁྱེད་རང་ཚོ་གིས་ད་ངས་དམིགས་བསལ་གྱི་ཞུ་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ད་རྩ་བའི་འདི་གོང་ས་མཆོག་གིས་ད་གང་ཅི་ལམ་སྟོན་གཞིར་བཟུང་གིས་ཁྱེད་རང་ཚོ་ཕྱིའི་ལུང་པ་ཅིག་ལ་སླེབས་ཡོད་རེད། ལུང་པ་སླེབས་དུས་ཙམ་པ་ལ་ལུང་པ་རྒྱ་ཆེན་པོ་རེད། འདི་ནང་ལ་ཡ་ཁྱེད་རང་ཚོ་གིས་བོད་པ་ཡིན་པ་འདི་མ་བརྗེད་པ་བྱེད། ཡིན་གཅིག་མིན་གཅིག་བོད་ཟེར་མཁན་དེ་ད་ལྟ་ས་ཆ་ཅིག་ཡོད་རེད། འདི་ཐོག་ལ་ཡང་ཁྱེད་རང་ཚོས་འབད་བརྩོན་གནང་དགོས་རེད། འདི་ལས་གལ་ཆེ་བ་དེ་ད་ལྟ་ག་རེ་ཟེར་ན་ཡ་སྤྱི་ཚོགས་འདི་ནང་འཚར་ལོངས་བྱུང་བཞིན་པའི་བོད་ཕྲུ་གུ་ཚོ་ལ་ཡ་བོད་ཡིག་བསླབ་ཡས་དེ་གལ་ཆེན་པོ་ཞེ་དྲག་འདུག་རིན་པོ་ཆེ་ཉེ་ཆར་རང་རིན་པོ་ཆེ་ཁོ་རང་གིས་ད་ཅིག་ཐུགས་ཚོར་སྣང་བྱུང་ཤག་ཅིག་གིས་ཕ་མ་དང་ཕྲུ་གུ་ཡོད་ཙམ་པ་ལ་ཡ་ཕ་མས་ཀྱིས་བོད་པའི་པཱ་ལགས་ཨ་མ་ལགས་ཀྱིས་ཕྲུ་གུ་ལ་ཡ་ཅིག་གིས་དབྱིན་ཇི་སྐད་རྒྱག་པ་འདི་བྱུང་སོང་། དེ་སོང་དེ་ཚོ་ཕ་མའི་ངོས་ནས་ཅིག་གིས་ཁུར་བཞེས་ནས་བོད་ཡིག་བསླབ་པ་ཡིན་ན་ཕྲུ་གུ་ལ་ཕན་ཐོགས་ཀྱི་རེད། ང་བོད་པ་ལ་ཕན་ཐོགས་ཀྱི་རེད། འདི་དང་ཨ་ནི་བོད་པ་ཚང་མ་མཐུན་པོ་དང་འཆམ་མཐུན་བྱེད་དགོས་རེད། བོད་པ་ཚང་མ་ང་ཚང་མ་གི་སྤྱི་བཏང་གི་མི་རིགས་གཅིག་གི་མི་རེད། ང་ཚང་མ་ཕན་ཚུན་ལ་ཡ་མཛའ་བཤེས་དགོས་རེད། གཙོ་བོ་རེད། དེ་འདྲ་ཞིག་གནང་སོང་། ལགས་ལགས་སོ། ཨ་ནི་ནམ་མཁའ་ལགས་ད་ལྟ་ཕ་གིར་ཕེབས་པ་རེད། ད་ག་ནང་བཞིན་ཨ་ནི་ནམ་མཁའ་ལགས་ད་ལྟ་ས་གནས་བོད་རིགས་ཚོགས་པའི་གི་ཚོགས་གཙོ་རེད། དེ་འདྲའི་ཆ་ནས་ད་བོད་རིགས་ཚོགས་པའི་ངོས་ནས་ཨ་ནི་རིན་པོ་ཆེ་ལ་ཡ་ད་གསོལ་འདེབས་ཞུས་པ་དེ་ཡིན་ནམ་གསུངས་སོང་སྟེ། ཡིན་ནའི་ད་རིན་པོ་ཆེ་གིས་ད་རིང་ཞལ་བཞེས་བཟང་པོ་དེ་འདྲ་ཞིག་ཐོབ་བྱས་ཨ་ནི་བོད་པ་ཚོ་ལ་ཡ་མཇལ་ཁ་བཀའ་སློབ་དང་ཨ་ནི་ཕུར་པའི་ཨ་ནི་བཀའ་བསྒོ་སྩལ་གནང་བ་རེད། ཡིན་དུས་ད་ང་རང་ཚོ་ཅིག་གི་ས་གནས་ཀྱི་བོད་མི་ག་ཚོད་ཚོད་ཅིག་གི་བཅར་འདུག་གས། ཨ་ནི་ཁོ་རང་ཚོ་གི་ད་དགའ་བོ་ད་ཞེ་པོ་ཅིག་ཡོང་གི་རེད། ད་ཡིན་ན་དེའི་རྗེས་ལ་ཅིག་ནམ་རྒྱུན་ནས་ཡང་ཞེ་དྲག་བོད་པའི་སྤྱི་ཚོགས་ནང་མ་ཕེབས་ད་རིང་ཕེབས་པ་དེ་འདྲའི་མང་པོ་འདུག་གས། ག་འདྲ་རེད་འདུག་གས། ད་གིན་ང་ཕ་གིར་བཅར་བའི་སྐབས་ལ་ཐོག་མ་དེ་ལ་ཡ་ཚེ་དབང་བཀའ་སློབ་གནང་གི་འདུག་ཚེ་དབང་གནང་སྐབས་ལ་ཡ་ཕྱི་རྒྱལ་མི་རེད། ཡིན་ན་ཡང་བོད་པ་ཞེ་དྲག་སླེབས་ཤག་ཆུ་ཚོད་4པ་ནས་ད་ང་ཚོ་བོད་རིགས་མཐུན་ཚོགས་ཀྱི་གསོལ་འདེབས་ཞུས་པ་འདི་གནང་དུས་སྒང་ལ་ཕལ་ཆེར་ཚོགས་ཁང་ད་གང་ཅི་ཆེན་པོ་ཞིག་འདུག་འདི་ཆ་ཚང་བདག་ཁང་ས་ད་འདུག་བཤད་པས་ན་མི་ཕལ་ཆེར་300ཙམ་མེད་ན་འདི་འདྲ་ཞིག་འདུག་སྤྱི་བཏང་གི་གཟའ་ཉི་མ་རེད། ད་གོང་དུ་ང་ཚོས་ཀྱི་གློག་འཕྲིན་ཕུལ་བ་གཞིར་བཟུང་གིས་ད་གང་བློ་མའི་ལྗགས་ལུང་དང་དེ་ལས་གལ་ཆེ་དེ་བླང་དོར་བཀའ་སློབ་གནང་གི་རེད། དེ་འདྲས་ཅིག་ང་ཚོས་གློག་འཕྲིན་ཕུལ་སོང་ཙང་འདི་མེད་ན་ཅིག་བོད་པ་མང་པོ་ཞིག་སླེབས་ཤག་ཨ་ནི་ཚང་མས་ཀྱི་དཔེ་དངོས་གནས་ཕལ་ཆེར་རིན་པོ་ཆེ་གི་བཀའ་སློབ་སྐར་མ་15གནང་བའི་སྐབས་ལ་ཡ་ཧོལ་ཆ་ཚང་ཁོ་རང་ཁ་ཁུ་སིམ་པོ་ཞེ་པོ་ཅིག་འདི་རྗེས་ལ་ཡ་ཨ་ནི་ཚོགས་པའི་ངོས་ནས་ད་རིན་པོ་ཆེ་བསྟན་པ་དང་བོད་མི་ཚོའི་གི་དོན་དག་ལ་ཡ་སྐུ་ཚེ་ཞབས་པད་བརྟན་ཤོག་ཨ་ནི་ཚོགས་པའི་ངོས་ནས་ཡ་མཎྜལ་རྟེན་གསུམ་ཅིག་བསྟར་འབུལ་ཞུས། འདི་རྗེས་ལ་ཡ་ཨ་ནི་རིན་པོ་ཆེ་གིས་མང་ཚོགས་ལ་ཡ་དེ་རིང་མང་ཇ་ཅིག་གནང་རོགས་གནང་ཟེར་རིན་པོ་ཆེ་གིས་དེ་འདྲས་ཅིག་སྐྱབས་འཇུག་གནང་སོང་། དཔེ་རེད། ཐུགས་རྗེ་གནང་། ཨ་ནི་ནམ་མཁའ་བསྟན་འཛིན་ལགས་ཐུགས་རྗེ་ཆེ། ལགས་ལགས་སོ། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཨ་ཅརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་རྒྱ་གར་གྱི་ས་གནས་མན་དི་ནང་འཚོགས་བཞིན་པའི་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་ཆེན་གྱི་ནང་ལ་མཉམ་ཞུགས་གནང་ཡོད་པའི་སྐོར་ལ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཁོང་ལ་བཅར་འདྲི་ཞུས་པ་ཞིག་གསན་རོགས་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ལགས་འོང་། ཨ་ཅརྱ་ཡེ་ཤེས་ཕུན་ཚོགས་ལགས། ཨ་ནི་ཁ་སང་དང་དེ་རིང་ཉི་མ་གཉིས་རིང་སྒང་ལ་ཡ་ང་རང་ཚོ་ཡ་གི་ཧི་མ་ཅལ་གྱི་གྲོང་ཁྱེར་མན་དི་ནང་ལ་ཡ་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་ཆེན་འདི་ཨ་ནི་ཡ་གི་མན་དི་ནང་ལ་ཚོགས་དགོས་ཡ་དང་ད་ག་ནང་བཞིན་ཚོགས་འདུ་འདིའི་ངོ་བོ་དེ་ག་རེ་རེད་ལགས། ད་རྩ་བའི་ད་ལྟ་འཕགས་བོད་འབྲེལ་མཐུད་ཚོགས་པའི་གི་ཚོགས་ཆེན་འདི་མན་དི་ལ་ཡ་བསྐྱང་དགོས་འདི་ད་ཐོག་མ་འཕགས་བོད་འབྲེལ་མཐུད་ཚོགས་པ་ད་ག་རང་ཨ་ནི་ང་ཚོ་མི་10ལས་གྲུབ་པའི་གི་ཨ་ནི་ད་ལྟ་འཕགས་བོད་འབྲེལ་མཐུད་ཚོགས་པ་ཟེར་དེ་དང་པོ་ད་སྐུ་ཞབས་ཨིན་དི་རེ་ཇི་དང་ང་ཚོ་དེ་གའི་དེ་སླེབས་པ་ཕར་གྲོས་བྱས་བགྲོ་གླེང་བྱས་བྱས་ཨ་ནི་རྡ་རམ་ས་ལ་ལ་ཡ་དང་པོ་དེ་བ་ལ་ཡ་ད་ཅིག་ག་ཚོད་རེད། 1999གི་སྤྱི་ཟླ་4པའི་ནང་ང་ཚོ་ཚོགས་འདུ་ཚོགས་ནང་མོས་མི་10ཅིག་དེ་ནས་སྤྱི་ཟླ་5པའི་ཏ་རིག་5ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟིམ་ཆུང་མཇལ་ཁ་ཞུས་བྱས་ཨ་ནི་འཕགས་བོད་འབྲེལ་མཐུད་ཚོགས་པ་ཟེར་དེ་ད་99དེའི་ལོ་ལ་ཡ་ང་ཚོས་བྱིན་རླབས་རག་པ་རེད། ཨ་ནི་དེ་ནས་ད་འཕགས་བོད་འབྲེལ་མཐུད་ཚོགས་པ་ཟེར་དེ་ཨ་ནི་རིམ་པས་ལ་ཡ་རྒྱ་སྐྱེད་ཕྱིན་བྱས་ད་ད་ལྟ་ཚོགས་པ་ས་གནས་ཡན་ལག་མང་པོ་རྫོང་དང་མངའ་སྡེ་ག་བ་ག་ས་ལ་ཡ་ཆ་བྱས་བྱས་ལས་འགུལ་སྣ་ཚོགས་སྤེལ་བྱས་ལོ་19འཁོར་ད་ལོ་20ལ་ཡ་བལྟས་འགྲོ་གི་རེད། བྱས་ཙང་དེ་ཡིན་ཙང་ཚོགས་ཆེན་དེ་ཡང་དང་པོ་ང་ཚོ་རྡ་རམ་ས་ལ་གནང་ཡ་བྱས་པ་རེད། གནང་ཡ་བྱས་པ་རེད། ཨ་ནི་གནང་ཡ་བྱས་པ་གཞི་བཟུང་གི་ཅིག་གི་བང་བསྒྲིགས་པ་དེ་ཡིན་ནས་ད་ཡང་འདི་མན་དི་ལ་ཡ་གནང་ན་བྱས་བྱས་དེ་འདྲའི་དཀའ་སྡུག་བྱུང་ཤག་འདི་བྱེད་དུས་ཨ་ནི་མན་དི་ལ་ཡ་རྒྱལ་ཡོངས་ཚོགས་ཆེན་དེ་གནང་ཡ་གི་ཐག་འདུག་གཅོད་གནང་ཤག་འདི་ནས་ཁོ་ལོ་རྒྱུས་བཅས་རེད། ཨ་ནི་དེ་རིང་མངའ་སྡེ་སྤྱི་ཁྱབ་བློན་ཆེན་དེ་མན་དི་ནས་ཡིན་པ་བྱས་བྱས་དེ་འདྲའི་ཐོག་ནས་ཕལ་ཆེར་ཁོ་རང་ཚོས་ཐག་ཅིག་གཅོད་གནང་ཤག་འདི་གཅོད་བྱས་ད་ཚོགས་པའི་ངོ་བོ་འདྲ་བོ་འདི་ད་རྩ་བའི་དེ་རིང་ སྤྱི་བཏང་འགན་འཛིན་ལྷན་ཚོགས་གུརུ་གྷ་རམ་ལ་ཚོགས་གནང་བ་རེད། ཁ་སང་ཉེ་ཆར་ཟེར་བ་རེད། ད་ན་ནིང་ལོ་མཇུག་ཚོགས་གནང་བ་རེད། ད་ག་ནང་བཞིན་གྱི་ཅིག་སྐབས་སྐབས་དུས་དུས་ལ་ཡ་འགན་འཛིན་ལྷན་ཚོགས་དང་རིམ་པ་ཚོགས་གནང་དགོས་རེད། ད་ཚོགས་ཆེན་འདི་ཨ་ནི་དེ་རིང་ཆགས་བསྡད་ཤག་འདི་བྱེད་དུས་ཁོ་ན་ཚོགས་ཆེན་འདི་དེ་རིང་དེ་ཨ་ནི་མན་ཌི་ལ་ཡ་ཚོགས་འགོ་གནང་བྱས། ད་མངའ་སྡེ་སྣ་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་འབྲེལ་མཐུད་པ་བྱས་བྱས་དེ་འདྲ་མང་པོ་ཅིག་སྐད་བཏང་གནང་ཤག་ཨ་ནི་དེ་ནས་ཚོགས་མི་བྱས་ཡན་ལག་བྱས་ག་བ་ག་ས་ནས་གདན་འདྲེན་ཞུས་གནང་ཤག་ཞུ་ཡིན་ལགས། ལགས་ལགས་སེ། ཨ་ནི་དེ་རིང་འདི་ཁྱོན་བསྡོམས་ནས་ཅིག་ཚོགས་འདུར་ཕེབས་མཁན་མི་མང་ལོས་ཏོ། ད་ག་ནང་བཞིན་གསུང་བཤད་གནང་མཁན་གཙོ་ཆེ་སུ་སུ་ཏོ་ལགས། ད་རྩ་བའི་ད་རིང་ཉི་མ་གཉིས་ཚོགས་གནང་བ་རེད། ཨ་ནི་དབུ་འབྱེད་དེ་ལ་ཡང་ང་ཚོ་ད་གསུང་བཤད་གནང་མཁན་རྩ་བའི་འཕགས་བོད་འབྲེལ་མཐུད་ཚོགས་པའི་སློབ་སྟོན་པ་དང་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་གཙོ་དང་པོ་དང་། ད་ག་ནང་བཞིན་གྱི་ཨ་ནི་འཕགས་བོད་འབྲེལ་མཐུད་ཚོགས་པའི་ད་ལྟའི་གཙོ་འགན་གནང་བསྡད་མཁན་དང་། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་རེད། ང་ཚོ་ད་བོད་མིའི་སྒྲིག་འཛུགས་ངོས་ནས་ད་སྐབས་དེ་དུས་ང་ཚོས་གདན་ཞུ་གནང་ནང་ལ་སྤྱི་འཐུས་ལྷན་ཚོགས་ཚབ་ང་འདུག་སྐད་བཏང་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ང་ཚོའི་ནང་སྲིད་བཀའ་བློན་བཀའ་ཟུར་གདན་འདྲེན་ཞུས་གནང་ཤག་འདི་འདྲ་བྱས་བྱས་ཉི་མ་དང་པོ་དེ་ལ་ཡ་ང་ཚོས་དབུ་འབྱེད་འདྲ་ཅིག་འདུག་གནང་སོང་། འདིའི་རྗེས་ལ་ཡ་ནི་མ་འོངས་པའི་གི་ལས་དོན་བྱེད་ཕྱོགས་སྒང་ལ་ཁོ་རང་ཚོ་ཚོགས་ཆུང་བཟོས་བྱས་གྲོས་བསྡུར་གནང་སོང་། ལྷག་པར་དུ་ཁ་སང་ལོ་གཅིག་དང་ལོ་གཉིས་ཀྱི་ནང་ལ་ལས་འཆར་ག་རེ་སྒྲིག་ཡིན་པ་ཞེས་བྱས་བང་ཅིག་སྒྲིག་གནང་སོང་། ཨ་ནི་དེ་ནས་ས་གནས་སོ་སོའི་ནང་ལ་ད་འདས་པའི་ལས་ག་རེ་ག་རེ་བྱས་པའི་དེ་གས་དེ་ལས་བསྡོམས་སྙན་སྒྲོན་དང་བཅས་བྱས་ཉི་མ་དང་པོ་དེ་དེ་འདྲ་བྱས་བྱས་གནང་སོང་། ཉི་མ་གཉིས་པ་དེ་ཡང་ཞོགས་ཀ་མུ་མཐུད་བྱས་བསྐྱངས་གནང་སོང་། ཨ་ནི་ཉི་མ་གཉིས་པའི་གི་མཇུག་བསྡོམས་དེ་ལ་ཨ་ནི་མངའ་སྡེ་སྤྱི་ཁྱབ་བློན་ཆེན་ཇའི་རམ་ཐ་ཀུར་མཆོག་དང་མངའ་སྡེ་བློན་ཆེན་ཨ་ནི་ཨ་ནིལ་ཤར་མ་མཆོག་དང་དབུས་གྲོས་ཚོགས་ཀྱི་འཐུས་མི་ཨ་ནི་སྐུ་ཞབས་རམ་སོ་རིབ་མཆོག་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་རེད། མངའ་སྡེ་གྲོས་ཚོགས་ཀྱི་འཐུས་མི་བཞི་ཙམ་དང་། ང་ཚོའི་འཕྲོད་བསྟེན་བཀའ་བློན་དང་། ད་ག་ནང་བཞིན་གྱི་ད་ང་ཚོ་གཙོ་བོ་ལམ་སྟོན་གནང་མཁན་འགོ་ཁྲིད་མཁན་སྐུ་ཞབས་ཨིན་དི་རེ་མཆོག་དང་། ཨ་ནི་ཌོག་ཊར་ཀུལ་དིབ་ཅན་ཨག་ནོ་ཏྲི་གཙོས་པའི་གི་ཨར་ཀེ་ཁེར་མེ། འོ་ད་འདི་གའི་ཆ་ཚང་ལོ་དེ་རིང་མཇུག་བསྡོམས་ནང་ལ་ཡོད། དེ་ནས་གསུང་བཤད་གནང་མཁན་དེ་གའི་དེ་ད་གཙོ་བོ་སྐུ་ཞབས་རམ་སོ་རུབ་བྱས། ཨ་ནི་མངའ་སྡེ་བློན་ཆེན་བྱས། ཨ་ནི་ག་རེ་ཟེར་རེད། ངས་ཕ་གིར་ཅིག་བཤད་པ་རེད། ཨ་ནི་ཁེར་མེ་གིས་ཅིག་གསུངས་པ་རེད། ཨ་ནི་དེ་ནས་འཕྲོད་བསྟེན་བཀའ་བློན་གསུངས་གནང་བ་རེད། ཨ་ནི་དེ་ནས་ད་ལྟ་སྐུ་ཞབས་ཨིན་དི་རེ་ཤི་གིས་དང་མངའ་སྡེ་སྤྱི་ཁྱབ་བློན་ཆེན་གྱིས་བསྡོམས་འདུག་བརྒྱབ་བྱས། ད་ལྟ་གཙོ་བོ་ག་རེ་ཟེར་གསུང་བཤད་གནང་མཁན་གྱི་རིམ་པ་ནང་ལ་ཡ་མཇུག་བསྡོམས་དང་ཨ་ནི་ཚོགས་འདུའི་ནང་ལ་ཡ་འདུག་བྱས་བྱས་གོ་སྒྲིག་ཞུས་གནང་ཤག་ཞུ་ཡིན་ལགས། ལགས་ལགས་སེ། ད་ག་ནང་བཞིན་ཚོགས་གཞོན་མཆོག་གིས་གསུངས་སོང་། ད་བར་དུ་འདི་ཚོགས་པ་འདི་བཙུགས་བྱས་ནས་མི་ལོ་19་ཙམ་འགྲོ་གི་འདུག་ད་20་ལ་ཁ་གཏོགས་ཀྱི་འདུག་གསུངས་སོང་། ད་བར་དུ་གྲུབ་འབྲས་དང་མ་འོངས་པའི་འཆར་གཞི་ག་རེ་ག་རེ་བཀོད་གནང་ཡིན་ན། ད་འདས་པའི་གྲུབ་འབྲས་ཡག་པོ་བྱུང་བའི་རྒྱུ་མཚན་དེ་ག་རེ་ལབ་ན། དེ་རིང་མངའ་སྡེ་ཁག་18་19་ཅིག་ནས་མི་སླེབས་ཡོད་རེད། མི་300་ལྷག་ཅིག་ཕལ་ཆེར་སོ་སོའི་འགྲོ་སོང་བཏང་བྱས་སོ་སོའི་དུས་ཚོད་བཏང་བྱས་ལས་ཀ་བཞག་བྱས་ཕེབས་ཡོད་རེད། ནང་མི་བཞག་ནས་བོད་པའི་རྩ་དོན་ཆེད་དུ་དེར་སླེབས་ཡོད་རེད། དེ་ལ་ཡ་རྒྱ་རང་འགུལ་བྱས་ནས་སླེབས་ཡོད་རེད། ཨ་ནི་ང་ཚོ་བོད་མིའི་ཆ་བཞག་པ་ཡིན་ན་སྦིར་སྡེ་ཁག་གསུམ་གྱི་ས་གནས་འགོ་འཛིན་རྣམ་པ་ཚོ་རེད། སྦིར་སྡེ་ཁག་གསུམ་གྱི་ས་གནས་འཐུས་ཚོགས་དང་རང་དབང་བདེན་པའི་ལས་འགུལ་དགོན་སྡེ་ཚོགས་པའི་གི་འཐུས་མི་རེད། ད་ག་ནང་བཞིན་ང་ཚོ་ཚོ་བོད་མི་དཔེར་ན་དགོན་སྡེ་གྲྭ་ཚང་ཁག་རེད། འབྲེལ་མཐུད་པ་རེད། ས་གནས་འགོ་འཛིན་རེད། ཨ་ནི་ད་ག་ནང་བཞིན་གྱི་ས་གནས་འཐུས་ཚོགས་རང་དབང་བདེན་པའི་ལས་འགུལ། ད་ག་ནང་བཞིན་ཀུ་ལུ་མ་ན་ལི་གི་ཨ་ནི་ད་ས་གནས་འགོ་འཛིན་དང་། བཀྲ་ཤིས་གླིང་གི་ད་ལྟ་ཁོང་རྣམ་ཚོའི་གི་ཨ་ནི་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་རང་དབང་བདེན་པའི་ལས་འགུལ། དེ་ནི་མི་མང་ད་སྦིར་སྡེ་ཁག་གསུམ་ནང་ནས་བོད་པའི་མི་མང་བྱས་བྱས། ཕལ་ཆེར་ང་ཚོས་ད་འཕགས་བོད་འབྲེལ་མཐུད་ལས་ཁུངས་ཁོ་རང་ཚོ་བྱས་བྱས་མི་མཐའ་མ་མཇུག་བསྡོམས་དེ་ལ་ད་ཕལ་ཆེར་མི་1000་ཙམ་མ་ཟིན་ཙམ་ཞིག་འདུག་ཤག་ཚོགས་འདུ་ཁོ་རང་ནང་ལ་ཚོགས་བཅར་བ་ཁོ་རང་མི་400་མ་ཟིན་ཅིག་ཡོད་རེད། དེ་འདྲ་ཡིན་ཙང་དེའི་གི་ད་འབྲས་བུ་དེ་དེ་འདྲས་ཅིག་གི་མི་ཚོགས་སྟོབས་ན་དེ་ཡོང་ཐུབ་པའི་དེ་ཡང་བོད་པའི་གི་གནད་དོན་དེ་གོ་རྟོགས་ཞེ་པོ་ཅིག་སྤེལ་ཐུབ་ཡོད་པ་ཅིག་དང་། དེ་ལ་ཡང་རྒྱ་གར་ཚོས་གི་བོད་དོན་དེ་རང་གི་ཆེད་དུ་རྒྱབ་སྐྱོར་རང་གི་རྒྱ་ནག་ལ་ཡང་དངོས་གནས་གདོང་ཐུག་བྱེད་ཡ་གི་དུས་ཚོད་འདིའི་སྐབས་སུ་ལ་དེ་འདྲ་ཞིག་ཡོང་བཞག་དུས་དེ་འབྲས་བུ་ཆེན་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། ཨ་ནི་མ་འོངས་པ་ལས་འཆར་ཆ་བཞག་པ་ཡིན་ན་ད་ནམ་རྒྱུན་ནས་རྒྱ་ནག་གི་དངོས་ཟོག་བེད་སྤྱོད་མ་བྱེད་ཡ་དང་རྒྱ་ནག་གི་སྲིད་བྱུས་ལ་ཡ་ངོ་རྒོལ་རྒྱག་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་བོད་དོན་གོ་རྟོགས་སྤེལ་ཡ་གི་ཆེད་དུ་བགྲོ་གླེང་ཚོགས་འདུ་གོ་སྒྲིག་བྱེད་ཡ་ལ་སོགས་པ་དང་། གནས་གངས་དཀར་ཏི་སེ་མཚོ་མ་ཕམ་གཡུ་མཚོ་གནས་མཇལ་རང་དབང་གི་ཐོག་ནས་ཐོབ་ཐབས་བྱས་དེ་བོད་པའི་རྩ་དོན་འདི་བོད་འདི་རང་དོན་དག་མ་འགྲུབ་ན་ཡོང་རྒྱུ་མེད་པ་དང་། ཨ་ནི་ས་མཚམས་སྲུང་སྐྱོབ་དེ་ཉེན་ཁ་ཆེན་པོ་ཡོད་པ་དང་། ལྷག་པར་དུ་ད་གང་ལྟར་ག་ཚོད་རེད། དེ་རིང་དེ་དམ་བཅའ་ཡང་བཞག་གནང་བྱས། ཨ་ནི་ལོ་གཅིག་གི་ནང་ལ་ཡ་བོད་ལ་རང་དབང་དང་ཨ་ནི་མཚོ་མ་ཕམ་གནས་གངས་དཀར་ཏི་སེ་ཨ་ནི་རང་དབང་བྱས་བྱས་འདི་གཅིག་ད་ཨ་ནི་ཡིག་ཆ་རང་གན་རྒྱ་གྲོས་ཆོད་བཞག་བྱས་མཚན་རྟགས་བསྡུ་རུབ་དེ་རིང་ད་ག་རང་ནས་ཚོགས་འདུ་རང་ནས་འགོ་འཛུགས་གནང་སོང་ཞེས་ཞུ་ཡ་ཡིན་ལགས། ལགས་ལགས་སེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཞོན་སྐུ་ཞབས་ཨ་ཅརྱ་ཡེ་ཤེས་ཕུན་ཚོགས་ལགས། ང་ཚོ་Voice of America ལ་ཡ་འདུག་ད་ལྟ་ཚོགས་འདུ་གྲོལ་ཚར་རེད་ཤག་ཨ་ནི་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་གྲགས་ཅན་སི་མི་སོ་ནི་ཡན་བསྟི་གནས་ཁང་གིས་སྤྱི་ཟླ་5་པ་འདིའི་ནང་ལ་འདོན་འགྲེམས་བྱས་པའི་འཛམ་གླིང་གི་གློག་བརྙན་ཁག་གི་ནང་ལ་བོད་ཀྱི་སྲས་མཁར་གློག་བརྙན་ཁང་གིས་བཟོ་སྐྲུན་བྱས་པའི་གློག་བརྙན་ངའི་བུ་བསྟན་འཛིན་ཞེས་པ་དེ་བཏོན་ཡོད་པ་ལྟར། གློག་བརྙན་དེའི་འཁྲབ་སྟོན་པ་གཙོ་བོ་འབའ་པ་ཚེ་རིང་རྡོ་རྗེ་ལགས་ལ་གུས་མོས་གནས་འདྲི་ཞུས་པ་ཡིན་པས་དེ་གསན་རོགས་གནང་། ད་ཨ་མི་རི་ཀའི་གྲགས་ཅན་སི་མི་སོ་ནི་ཡན་ཤེས་ཡོན་དང་འབྲེལ་བའི་འགྲེམས་སྟོན་གྱི་བསྟི་གནས་ཁང་ཆེན་མོ་དེ་གིས་ད་ལོ་སྤྱི་ཟླ་5་པའི་ཚེས་4་ནས་13་བར་ལ་ཨ་ནི་མི་མང་གི་ཤེས་བྱ་ཡོན་ཏན་གོང་འཕེལ་གཏོང་རྒྱུར་དམིགས་པ་དང་འབྲེལ་ནས་མི་མང་གི་དབང་སྐོར་ཞུ་ཆེད་ཞུ་ནས་མི་འདུག་རིན་མེད་ཀྱི་གློག་བརྙན་ཁག་ཅིག་འགྲེམས་སྤེལ་གནང་པའི་ནང་ལ་ད་ནང་ཆོས་དང་འབྲེལ་བའི་གློག་བརྙན་ཁག་ཅིག་དང་ཨ་ནི་བོད་པ་ན་གཞོན་བཀྲ་ཤིས་དབང་ཕྱུག་ལགས་དང་ཚུལ་ཁྲིམས་རྡོ་རྗེ་ལགས་གཉིས་ཀྱིས་ཨ་ནི་བཟོ་སྐྲུན་བཀོད་སྒྲིག་གནང་པའི་སྲས་མཁར་གློག་བརྙན་ཁང་གི་གློག་བརྙན་དབྱིན་སྐད་ནང་ལ་ཡང་My Son Tenzin་བྱས། ངའི་བུ་བསྟན་འཛིན་ཞེས་པ་དེ་བཏོན་ཡོད་རེད། བྱས་ཙང་། དེ་རིང་གཟའ་ཉི་མའི་ཉིན་ལ་ཡང་གློག་བརྙན་དེ་བཏོན་གྲུབ་ཚར་རེད། ཨ་ནི་གློག་བརྙན་དེའི་ནང་ལ་ཡང་གཙོ་བོ་འཁྲབ་གནང་མཁན་དེ་འབའ་པ་ཚེ་རིང་རྡོ་རྗེ་ལགས་རེད། བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་ཟུར་པ། བྱས་ཙང་དེ་རིང་ཨ་ནི་འབའ་པ་ཚེ་རིང་རྡོ་རྗེ་ལགས་ལ་ཡང་བཀའ་མོལ་སྤེལ་ཚུལ་ཞུ་གི་ཡིན། ཚེ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་རི་རླུང་འཕྲིན་གྱི་གསན་པ་པོ་ཚང་མ་ལ་ཡང་འཚམས་འདྲི་ཞུ་གི་ཡོད། ཐུགས་རྗེ་གནང་། ཨ་ནི་ཐོག་མ་དེ་ལ་ཡང་ཨ་ནི། ད་རྣམ་པ་ཚོའི་གློག་བརྙན་བུ་བསྟན་འཛིན་དེ་དེ་རིང་ཨ་ནི་སི་མི་སོ་ནི་ཡན་བསྟི་གནས་ཁང་ནང་བཏོན་གནང་བ་རེད། བྱས་ཙང་འདིའི་ཐོག་ལ་ཡང་ཨ་ནི་ཟུར་ཕུད་ཙམ་བཏོན་བྱས་བྱས་ནས་ཅིག་བཏང་གི་ཡིན། ཨ་ནི་དེ་ནས་ཁྱེད་རང་ལ་ཡང་བཀའ་མོལ་ཞུ་ཆོག་ག་ཅིག་ལགས་སེ། ང་རང་རང་གི་ཨུ་ཚུགས་རྒྱབ་ཅིག་བཏང་པས། ལོ་ཁ་ཤས་གཞུག་ལ་ཨ་མ་ལགས་གཤེགས་པ་རེད། རྒན་དེ་རྗེས་ལ་ཆོས་ལ་ཞུས་པས་ལགས། ཨེ་བསྟན་འཛིན། ཡ་བདེ་པོ་བདེ་རྐྱང་། བསྟན་འཛིན་ལྷུན་གྲུབ་ལགས་ཀྱི་ངོ་ཤེས་ཡོད་ན་ཁྱོད་ཁོ་ཡིན་གྱི་བོད་རེད། This is not a missing case. This is a case of looking for an address. But officer, for him, son Tenzin is still a missing person. ཁོ་རང་དུས་དུ་ལོ་6་ཙམ་རེད། ང་རའི་རེ་བ་ལ་ཡང་ཁོ་རང་རྒྱ་གར་བཏང་བྱས་སློབ་སྦྱོང་གོ་སྐབས་ཡག་པོ་ཞིག་ཐོབ་ན་བསམ་བྱུང་། ཡིན་ནའི་ཁོ་རང་ཨ་མ་ལགས་ཀྱི་ཐུགས་འདོད་ཁྱོན་ནས་ཡོད་མ་རེད། ང་རང་རང་གི་ཨུ་ཚུགས་རྒྱབ་ཅིག་བཏང་པས། ལོ་ཁ་ཤས་གཞུག་ལ་ཨ་མ་ལགས་གཤེགས་པ་རེད། རྒན་དེ་རྗེས་ལ་ཆོས་ལ་ཞུས་པས་ལགས། ཨེ་བསྟན་འཛིན། ཡ་བདེ་པོ་བདེ་རྐྱང་། བསྟན་འཛིན་ལྷུན་གྲུབ་ལགས་ཀྱི་ངོ་ཤེས་ཡོད་ན་ཁྱོད་ཁོ་ཡིན་གྱི་བོད་རེད། This is not a missing case. This is a case of looking for an address. But officer, for him, son Tenzin is still a missing person. Who's the man in your apartment? Key, please. ད་ང་དེ་ཞེ་དྲག་གསལ་པོ་ལབ་ཐུབ་ས་མ་རེད་དེ། ཁྱེད་རང་ཁ་ཐུག་འབྲེལ་བ་བྱེད་དང་ར་ཁོ་རང་། ལགས་སོ། ཨ་ནི་ཚེ་རིང་རྡོ་རྗེ་ལགས། ད་བསྟི་གནས་ཁང་དེ་གི་ད་མགྲོན་འབོད་ཐོག་ལ་ང་རང་ཚོ་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡང་ཕེབས་ཡོད་རེད། ཨ་ནི་ད་ནས་ཆུ་ཚོད་འགའ་ཤས་ཅིག་གི་སྔོན་ལ་ཨ་ནི་སི་མི་སོ་ནི་ཡན་གྱི་མེ་ཡར་ཚོགས་ཁང་ནང་ལ་ཡང་རྣམ་པ་ཚོས་གློག་བརྙན་དེ་སྟོན་གནང་བ་རེད། བྱས་ཙང་ད་ད་ཆ་གློག་བརྙན་དེ་གྲུབ་པའི་ཆ་ནས་ཨ་ནི་ང་རང་ཚོའི་གི་གློག་བརྙན་དེ་སི་མི་སོ་ནི་ཡན་ཡར་ནང་ལ་ཡང་སྟོན་པ་དེའི་ཐོག་ལ་ཨ་ནི་མྱོང་ཚོར་ག་འདྲ་རབ་བྱུང་གནང་སོང་། ལའོ་ལ། ད་ད་ལྟ་ང་གྲོང་ཁྱེར་འདི་ནང་ལ་ཡང་ལོ་མང་པོ་ཅིག་ལོ་30་གཞུག་གུ་ལ་ཡང་དུས་སུ་བཅར་ཡག་ཅིག་གོ་སྐབས་བྱུང་། ཨ་ནི་ད་རེས་གློག་བརྙན་བསྟན་ས་འདི་ན་ཡང་ཅིག་ནང་པའི་གློག་བརྙན་དུས་སྟོན་ཆེན་མོ་ཅིག་ལོ་ལྟར་ཚུགས་ཡོད་རེད། དེ་ལ་Buddhist Film Festival། ཁོ་རང་གྲ་སྒྲིག་གནང་མཁན་ཚོས་ཀྱིས་ད་ང་ཚོའི་གློག་བརྙན་ད་ལན་ལོ་འདི་གི་བསྟན་ཡག་གི་རིན་མེད་ནང་ཤར་གནང་ཤག་ཐུགས་རྗེ་ཆེ། ད་རེས་ཀྱི་འགྲེམས་སྟོན་ཆེན་པོ་འདི་ནང་ལ་ཡང་སླེབས་སྟངས་རོགས་ཅིག་ཁོང་ཚོའི་བརྒྱུད་ནས་རེད་ལའོ། ད་རེས་ཆུ་ཚོད་དང་པོའི་ཐོག་ལ་ད་ང་ཚོ་གློག་བརྙན་དེ་གཟིགས་འབུལ་ཞུས་པ་རེད། ཨ་ནི་འདི་སྐབས་ལ་ཡང་ང་རང་ཚོ་བོད་རིགས་ས་གནས་ཀྱི་བོད་རིགས་མི་མང་ཁག་ལ་ང་ཚོ་ཕེབས་ཤག་ལ། ད་ཕྱི་རྒྱལ་མང་ཆེ་ཕྱི་རྒྱལ་ཕེབས་གནང་ཤག་ཁོ་རང་ཚོ་ཚང་མ་ཅིག་དགའ་མོས་ཞེ་དྲག་གི་ཆེན་པོ་གནང་གི་འདུག་ལགས། ལགས་ལགས་སོ། ཡིན་དུས་ད་གློག་བརྙན་དེ་གཅིག་ནས་བོད་སྐད་ནང་ཡོད་རེད་དེ། དབྱིན་ཇིའི་ནང་ལ་ཡང་ད་ཅིག་ག་རེ་གསུངས་པ་དེ་མར་བྲིས་བྱས་ཅན་མཐོང་ཡ་དང་ཀློག་ཡ་ཡོད་རེད། བྱས་ཙང་ཨ་ནི་གློག་བརྙན་དེ་གཟིགས་མོ་གཟིགས་མཁན་ད་ཨ་ལས་ང་ཚོ་བོད་རིགས་ཚོའི་སྐོར་ལ་བཀའ་མོལ་མ་གནང་ནས་ཕྱི་རྒྱལ་བ་དེ་ཚོས་ཀྱི་ཐུགས་སྣང་དང་དེའི་རྗེས་ལ་ཨ་ནི་ང་རང་ཚོ་དང་དྲི་བ་དྲིས་ལན་བྱས་བྱས་ནས་བཀའ་མོལ་བྱུང་ཤག་བྱས་ཙང་དེ་ཚོའི་སྐོར་ལ་དེ་ཚོ་མང་ཙམ་གསུངས་གནང་དང་། ཁོ་རང་ཚོ་ཕྱི་རྒྱལ་བ་གཟིགས་མཁན་ཚོས་ཀྱི་ཐུགས་ལ་ག་འདྲ་རབ་ཅིག་འཇགས་འདུག་གས། ད་གློག་བརྙན་འདི་ནང་ལ་ཡ་ཅིག་བོད་པའི་གི་ང་རང་ཚོའི་མི་རིགས་ཀྱི་མི་དཀྱུས་མའི་གི་འཚོ་བ་སྐྱེལ་སྟངས་ཅིག་དང་ཡང་ཅིག་ཆོས་ཕྱོགས་ཀྱི་མི་གི་ཅིག་རྣམ་དཔྱོད་ཅིག་ཕྱི་ལོགས་ལ་ཡ་འཁྲབ་མཁན་གྱི་ངོ་བོའི་ཐོག་ནས་ཅིག་མཐོང་ཐུབ་ཀྱི་ཡོད་རེད། བྱས་ཙང་དེ་ཚོ་གཉིས་ཆ་ཐོག་ནས་མཐོང་ཡོང་དུས་ད་ནི་དྲི་བ་བཏང་མཁན་ཁག་ཅིག་གིས་ཡང་ཆོས་ཕྱོགས་ཐོག་ནས་སྐད་ཆ་ཞིག་དྲིས་ཡོང་གི་འདུག་བོད་པའི་གི་ནང་པའི་དགེ་འདུན་པ་ཚོ་གིས་ཨ་ནི་དེ་འདྲ་ལས་ཀ་དཀྱུས་མ་དེ་འདྲ་བྱས་ན་འགྲིག་གི་ཡོད་རེད་པས་ཟེར་ཡ་དང་། ཨ་ནི་ཁོ་རང་ཚོ་ན་བཟའ་མཆོད་བཞག་པ་དེ་ངུར་སྨྲིག་གི་ན་བཟའ་མཆོད་ཡ་དེ་རྒྱུ་མཚན་འདྲ་ཅིག་ག་རེ་རེད་ཟེར་ཡ་དེ་འདྲ་དང་། དེ་འདྲ་གི་དྲི་བ་དེ་འདྲ་སླེབས་ཡོང་གི་འདུག་ཨ་ནི་ཁག་ཅིག་གིས་ཆབ་སྲིད་ཀྱི་དྲི་བ་དེ་འདྲ་བཏང་ཡོང་གི་འདུག་ད་ལྟ་བོད་པའི་གནས་སྟངས་དང་འབྲེལ་བའི། ཨ་ནི་ཁག་ཅིག་གིས་ད་ལྟ་ད་ང་རང་ཚོ་བོད་ཀྱི་གནས་སྟངས་དང་ཨ་ནི་མི་ཚང་ཁྱིམ་ཚང་གི་བར་གྱི་འབྲེལ་བ་དེ་འདྲ་ཐོག་ལ་ཡོང་གི་འདུག་ལའང་སྣ་ཚོགས་ཅིག་ཡོང་བསྡད་ཀྱི་འདུག་ལགས་ལགས་སེ། གློག་བརྙན་འདི་ཅིག་ང་རང་ཚོའི་ཕ་གིར་ཡར་བསྟན་ན་ཨ་ནི་འདིའི་ནང་ལ་ཨ་ནི་གློག་བརྙན་འཁྲབ་མཁན་ཅིག་ཡིན་པ་དང་གློག་བརྙན་འདི་འགོ་ནས་གཞུག་བར་དུ་རྒྱུས་མངའ་ཆ་ཚང་ཡོད་པ་ད་ག་ནང་བཞིན་ཅིག་ད་དུང་ཕྱིའི་མི་གི་དེ་ལྟ་དུས། གློག་བརྙན་འདིའི་གི་ལོ་རྒྱུས་ཙམ་མིན་པ་ཅིག་གི་ཡང་བོད་དང་ཨ་ནི་ཡང་ནང་ཆོས་དང་མང་པོ་ཅིག་གི་ཐོག་ལ་ཡང་རང་བཞིན་གྱི་དོ་སྣང་སླེབས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་ད་ད་རིང་ཁྱེད་རང་གི་གློག་བརྙན་འདི་བསྟན་པའི་ཆ་ནས་ད་མི་མང་གི་གཟིགས་ཚུལ་རེ་བ་ཅིག་འདི་མདོར་བསྡུས་བྱས་པ་ཡིན་ན་ག་འདྲ་བྱུང་གནང་སོང་། ལགས་སེ་ཐུགས་རྗེ་གནང་། ད་ཅི་ད་མི་མང་གི་མཐོང་ཚུལ་འདྲ་བོ་དེ་ཅིག་ཡག་ག་ཅིག་ག་རེ་ཡོད་ས་རེད་བསམ་བསམ་འདྲ་ཅིག་ང་རའི་ཚོར་སྣང་འདྲ་བོ་ཞུས་པ་ཡིན་ན། གློག་བརྙན་དེ་དང་པོ་ཁོང་ཚོས་བྲིས་གནང་མཁན་དེ་སུ་རེད་ཟེར་དྲི་བ་ཞིག་བཏང་ཡོང་གི་འདུག་སྒྲུང་དེ། ནམ་རྒྱུན་བོད་པའི་གློག་བརྙན་ག་ནི་མང་ཆེ་ཅིག་བྲིས་གནང་མཁན་སུ་རེད་ཟེར་དུས་ཕྱི་རྒྱལ་མིང་དེ་འདྲ་ཐོན་ཡོང་གི་ཡོད་རེད་བ་ལ། ད་ད་རེས་དེ་ཁོང་ཚོས་དྲི་བ་བཏང་ཡོང་དུས་ཕལ་ཆེར་དེ་འདྲ་ཅིག་ཁོང་ཚོས་ཚོར་བ་འདྲ་ཞུ་གི་ཡིན་ན་ཡང་ང་ཚོས་ད་རེས་ཀྱི་གློག་བརྙན་དེ་སྒྲུང་འབྲི་མཁན་ཡིན་ན་ང་རང་བོད་རིགས་རང་བྱས། འཁྲབ་ཁྲིད་གནང་མཁན་བོད་རིགས་རང་རེད། འདི་འཁྲབ་མཁན་ཚང་མ་ལ་བོད་རིགས་རང་རེད། དེ་འདྲ་ཡིན་དུས་དེ་ཚོར་བ་དེ་ཡིན་ཁོ་རང་ཚོ་ལ་ཡག་ཅིག་ཕལ་ཆེར་དེ་བོད་པ་རང་གི་ཚུལ་བཟོས་བཞག་པ་གཙང་མ་ཅིག་རེད་བཞག་བསམ་བསམ་འདྲ་ཅིག་བྱུང་སོང་བསམ་བསམ་དྲན་བྱུང་ལགས། ལགས་ལགས་སོ་ཐུགས་རྗེ་གནང་། ཨ་ནི་གསན་མཁན་རྣམ་པ་ཚོ་དེ་རིང་ང་ཚོས་བཅར་འདྲི་ཞུ་ས་དེ་ཨ་ནི་ངའི་བུ་བསྟན་འཛིན་གློག་བརྙན་གྱི་ཨ་ནི་འཁྲབ་སྟོན་པ་འབའ་པ་ཚེ་རིང་རྡོ་རྗེ་ལགས་རེད། ཚེ་རྡོ་རྗེ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མཚམས་འདི་ལ་པད་མ་མཁས་གྲུབ་ལགས་དང་བདེ་ཆེན་རྒྱ་མཚོ་ལགས་གཉིས་ཀྱིས་ཨེ་ཤི་ཡའི་མངའ་ཁུལ་གྱི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ཨབ་གྷ་ནི་སི་ཐན་གྱི་ལྷོ་ཤར་ས་ཁུལ་ཞིག་ཏུ་མི་ཚོགས་ཀྱིས་ཁེངས་པའི་ཁ་ཆེའི་ཕྱག་འཚལ་ཁང་ཞིག་གི་ནང་གཏོར་ཚབས་ཤིན་ཏུ་ཆེ་བའི་འབར་མདེལ་ཞིག་འབར་གས་བྱུང་སྟེ། ད་ཕན་ཤེས་རྟོགས་བྱུང་བ་རང་ལ་མི་གྲངས་17་ལ་སྲོག་སྐྱོན་དང་33་ཙམ་ཞིག་ལ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག་པ་དང་། སྐབས་དེ་དུས་ཕྱག་འཚལ་ཁང་དེའི་ནང་འོས་ཤོག་འཕེན་མཁན་མང་ཚོགས་རྣམས་རང་གི་མིང་ཐོ་དེབ་སྐྱེལ་བྱེད་པར་བསྐྱོད་པའི་སྐབས་འབར་གས་ཀྱི་གནས་ཚུལ་དེ་བྱུང་བ་ཞིག་ཡིན་པ་རེད། དེའི་གོང་ཙམ་དེར་ཡང་ཡུལ་དེའི་བྱང་ཕྱོགས་ཞིང་ཆེན་ཞིག་ཏུ་ངོ་རྟགས་མི་ཆོད་པའི་མི་མེ་མདའ་ཐོགས་པ་ཚོགས་ཁག་ཅིག་གིས། མང་ཆེ་བ་རྒྱ་གར་བ་ཡིན་པའི་ལག་རྩལ་མཁས་པ་བདུན་བཙན་ཁྲིད་བྱས་པའི་གནས་ཚུལ་བྱུང་ཡོད་འདུག་ཁ་ཆེའི་ཕྱག་འཚལ་ཁང་གི་ནང་འབར་མདེལ་འབར་གས་བྱུང་བའི་གནས་ཚུལ་དེ་ནི་པ་ཀི་སི་ཐན་དང་ས་འདྲེས་འཁེལ་སའི་ཨབ་གྷ་ནི་སི་ཐན་གྱི་ཁོས་ཞིང་ཆེན་གྱི་ནང་བྱུང་ཡོད་པ་དང་། ཞིང་ཆེན་དེའི་ཉེན་རྟོག་པའི་སྤྱི་ཁྱབ་ཨབ་དུལ་ཧ་ནན་གྱིས་སྲོག་སྐྱོན་བྱུང་བའི་གྲངས་འབོར་ད་དུང་དེ་བས་མང་དུ་འགྲོ་རྒྱུའི་ཉེན་ཁ་འདུག་ཅེས་འདི་ག་VOA་རླུང་འཕྲིན་ཁང་ལ་བརྗོད་པ་དང་སྦྲགས། འགོ་སྟོད་དུ་གནས་ཚུལ་ཐོན་པ་ཁག་གི་ནང་འབར་མདེལ་དེ་རང་སྲོག་རང་གཅོད་པ་གཅིག་གིས་སྤར་བ་ཡིན་ལུགས་བརྗོད་ཡོད་ཀྱང་། ང་ཚོས་དེའི་ཐད་ལ་ཞིབ་དཔྱོད་བྱས་པའི་སྔོན་འགྲོའི་གྲུབ་འབྲས་ལ་གཞིགས་ན། འབར་རྫས་དེ་དེ་གར་སྦས་འཇོག་བྱས་ཡོད་པའི་རྣམ་པ་འདུག་ཅེས་འགྲེལ་བརྗོད་བྱས་འདུག་བྱང་ཀོ་རི་ཡས་ཨ་མི་རི་ཀ་དང་ཞི་བའི་གྲོས་ཆོད་བཞག་རྒྱུའི་རེ་བ་དེ་ནི་བྱང་ཀོ་རི་ཡར་སྟོབས་ཤུགས་མེད་པ་མཚོན་པ་ཞིག་མ་རེད་ཞེས་གསལ་སྟོན་བྱས་བཞག་དེ་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ནས་ཆེས་མཐོའི་ཚོགས་འཛོམས་མ་གནང་བའི་གོང་དེར་གོང་གསལ་གྱི་གནས་ཚུལ་དེ་བྱུང་བ་ཞིག་ཡིན་པ་རེད། བྱང་ཀོ་རི་ཡའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་རེས་གཟའ་ཉི་མའི་ཉིན་གཟུགས་མཐོང་བརྙན་འཕྲིན་ཁང་གི་བཅར་འདྲི་བྱེད་པའི་སྐབས་གསལ་སྟོན་བྱས་དོན། ཀོ་རི་ཡ་ཕྱེད་གླིང་གི་དུས་བབ་དེ་ཞི་བའི་ངང་ནས་འཕེལ་རྒྱས་འགྲོ་བཞིན་པའི་སྐབས་དེར། ཨ་མི་རི་ཀས་སྔར་བཞིན་བྱང་ཀོ་རི་ཡར་བརྙས་བཅོས་བྱེད་ཀྱི་ཡོད་པས། དེས་དུས་བབ་འཕེལ་རྒྱས་ལ་ཕན་ཐོགས་ཡོད་པ་མ་རེད་ཞེས་ཉེན་བརྡ་བཏང་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས། རེས་གཟའ་པ་སངས་ཉིན་གསུངས་དོན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཇལ་འཛོམས་བྱེད་རྒྱུའི་དུས་ཚོད་དང་ས་གནས་གཏན་འཁེལ་བྱས་ཟིན་པ་ཡིན་པས། མི་རིང་བར་གསལ་བསྒྲགས་བྱེད་རྒྱུ་ཡིན་པའི་གསལ་སྟོན་གནང་འདུག་ཀོ་རི་ཡའི་ཕྱེད་གླིང་གི་དུས་བབ་དེ་ཉེ་བའི་ཟླ་ཤས་ནང་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་པ་དང་། བྱང་ཀོ་རི་ཡའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བརྗོད་དོན། དེ་ནི་བྱང་ཀོ་རི་ཡ་ནི་ཞི་བདེར་དགའ་བ་ཞིག་ཡིན་པས་རེད་ཞེས་གསལ་སྟོན་བྱས་བཞག་ རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་གཞུང་གིས་རྡུལ་ཕྲན་གྱི་གནད་དོན་ཐད་དེ་སྔ་ཨི་རན་གཞུང་དང་གྲོས་མཐུན་བཞག་པ་དེ་ད་ལྟའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྩིས་མེད་དུ་གཏོང་རྒྱུའི་ཐག་གཅོད་བྱས་པ་ཡིན་ན། བློ་འགྱོད་ཆེན་པོ་སྐྱེ་དགོས་པ་ཞིག་ཆགས་རྒྱུ་རེད་ཅེས་ཨི་རན་གྱི་སྲིད་འཛིན་ཧ་སན་རོ་ཧ་ནི་ཡིས་ཉེན་བརྡ་བཏང་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ཨི་རན་གྱི་སྲིད་འཛིན་ཧ་སན་རུ་ཧི་ནི་ཡིས་གཟའ་ཉི་མའི་ཉིན་རྒྱལ་ཡོངས་བརྙན་འཕྲིན་གྱི་ཐོག་མང་ཚོགས་ལ་གཏམ་བཤད་ཅིག་བྱས་པའི་ནང་། གལ་ཏེ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གྲོས་མཐུན་ནས་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་བྱས་པ་ཡིན་ན། ད་ཕན་བྱུང་མྱོང་མེད་པའི་བློ་འགྱོད་ཆེན་པོ་སྐྱེ་དགོས་པ་ཞིག་ཆགས་རྒྱུ་རེད་ཅེས་ཐ་ཚིག་སྤྲད་ཡོད་པ་རེད། གྲོས་མཐུན་དེ་ནི་དེ་སྔ་ཕྱི་ལོ་2015་ལོར་ཨ་མི་རི་ཀ་དང་རྒྱ་ནག་ཨུ་རུ་སུ། འཇར་མ་ནི། ཧྥ་རན་སི། དེ་བཞིན་དབྱིན་ཇི་བཅས་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་དྲུག་དང་ཨི་རན་གཞུང་གི་བར་བཞག་པའི་གྲོས་མཐུན་ཞིག་ཡིན་པ་དང་། གྲོས་མཐུན་དེའི་དམིགས་ཡུལ་གཙོ་བོ་ནི་ཨི་རན་རྡུལ་ཕྲན་གྱི་མཚོན་ཆའི་སྟོབས་ཤུགས་ལྡན་པ་ཞིག་ཏུ་མ་འགྱུར་བ་བྱ་རྒྱུར་དམིགས་པ་ཞིག་ཡིན་པས། དེའི་ནང་ཨི་རན་གྱིས་རང་གི་རྡུལ་ཕྲན་གྱི་ལས་གཞི་མཚམས་འཇོག་བྱ་རྒྱུ་དང་། དེའི་ལན་དུ་རྒྱལ་ཁབ་དེ་དག་གིས་ཨི་རན་ལ་དཔལ་འབྱོར་སོགས་དམ་དྲག་གི་ཉེས་ཆད་བཀལ་ཡོད་པ་དེ་དག་ཕྱིར་འཐེན་བྱ་རྒྱུ་བཅས་འཁོད་ཡོད་པ་རེད། དེ་ལྟར་གྲོས་མཐུན་བྱུང་བ་བཞིན་ཨི་རན་གྱིས་དེ་ལ་བརྩི་སྲུང་བྱེད་མིན་དུས་ནས་དུས་སུ་བསྐྱར་ཞིབ་བྱས་ཏེ། བསྐྱར་ཞིབ་ཀྱི་གྲུབ་འབྲས་ལ་གཞིགས་ཏེ། དེ་མུ་མཐུད་ནས་ལག་བསྟར་བྱེད་དགོས་དང་མི་དགོས་ཐག་གཅོད་བྱེད་དགོས་པ་འཁོད་ཡོད་པ་དང་། དེ་འདྲའི་བསྐྱར་ཞིབ་ཀྱི་དུས་བཀག་ཅིག་སྤྱི་ཟླ་ལྔ་པ་འདིའི་ཚེས་12་ཉིན་འཁེལ་གྱི་ཡོད་པས། དེའི་གོང་ལ་ཨ་མི་རི་ཀའི་སྲིད་འཛིན་གྱིས་ཐག་གཅོད་བྱེད་དགོས་ཀྱི་ཡོད་པ་རེད། ད་ལྟའི་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་དེ་སྔའི་གཞུང་གིས་བཞག་པའི་གྲོས་མཐུན་དེ་ལ་སྐྱོན་ཧ་ཅང་མང་པོ་ཡོད་པའི་སྐྱོན་བརྗོད་བྱས་ཏེ། དེ་ནས་ཕྱིར་འཐེན་བྱ་རྒྱུ་ཡིན་ཚུལ་ཡང་ཡང་བརྗོད་ཀྱི་ཡོད་སྟབས། སྐབས་དེ་དུས་ཨ་མི་རི་ཀ་དང་མཉམ་དུ་ཨི་རན་དང་གྲོས་མཐུན་དེ་བཞག་མཁན་རྒྱལ་ཁབ་གཞན་ཧྥ་རན་སི་དང་དབྱིན་ཇི། འཇར་མ་ནི་བཅས་ཀྱིས་ཨ་མི་རི་ཀའི་སྲིད་འཛིན་ལ། གྲོས་མཐུན་དེ་ནི་ཨི་རན་གྱིས་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་བྱ་རྒྱུ་བཀག་འགོག་བྱ་རྒྱུའི་ཐབས་ལམ་ཡག་ཤོས་དེ་ཡིན་པ་འགྲེལ་བརྗོད་བྱས་ཏེ། ཨ་མི་རི་ཀ་གྲོས་མཐུན་དེ་ནས་ཕྱིར་འཐེན་བྱ་རྒྱུ་མེད་པའི་ནན་སྐུལ་བྱེད་ཀྱི་ཡོད་པ་རེད། ཉེ་དུས་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨི་མཱ་ནུ་ཨེལ་མེ་ཁྲོན་ཨ་མི་རི་ཀར་རྒྱལ་དོན་འཚམས་འདྲིར་ཕེབས་ཡོད་པ་དེ་སྐབས་ཁོང་གིས་སྲིད་འཛིན་ཁྲོམ་ལ་ཨི་རན་དང་བཞག་པའི་གྲོས་མཐུན་དེ་ནས་ཕྱིར་འཐེན་བྱ་རྒྱུ་མེད་པའི་སྐུལ་མ་ནན་པོ་གནང་ཡོད་པ་དང་། ཕྱོགས་མཚུངས་དབྱིན་ཇིའི་ཕྱི་སྲིད་དྲུང་ཆེ་བོ་རིས་ཇོན་སན་ཡང་དེ་ལྟར་ནན་སྐུལ་གནང་རྒྱུའི་ཆེད་དུ་རེས་གཟའ་ཉི་མའི་ཉིན་ཨ་མི་རི་ཀར་ཕེབས་ཐོན་གནང་ཡོད་པ་དང་། ད་ག་ནང་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཀྱང་ཨ་མི་རི་ཀའི་སྲིད་འཛིན་ལ་གྲོས་མཐུན་དེ་ནས་ཕྱིར་འཐེན་བྱ་རྒྱུ་མེད་ལུགས་གསུངས་ཡོད་པ་རེད། དེ་ལྟར་ན་སྲིད་འཛིན་ཁྲོམ་གྱིས་གྲོས་མཐུན་དེ་ལ་སྐྱོན་ཆ་མང་པོ་ཅིག་ཡོད་ལུགས་བརྗོད་ཀྱི་ཡོད་པ་དེ་དག་ཨ་མི་རི་ཀའི་གྲོས་ཚོགས་དང་ཡུ་རོབ་ཀྱི་རྒྱལ་ཁབ་དེ་དག་གིས་ཡོ་བསྲང་མ་བྱས་པ་ཡིན་ན། གྲོས་མཐུན་དེ་ནས་ཕྱིར་འཐེན་བྱེད་རྐྱང་ཡིན་ཞེས་བརྗོད་ཀྱི་ཡོད་པ་དང་། དེ་འདྲ་སོང་ཙང་འབྲེལ་ཡོད་ནུབ་ཕྱོགས་རྒྱལ་ཁབ་གཞན་དེ་དག་གིས་ཨ་མི་རི་ཀའི་སྲིད་འཛིན་ལ་གྲོས་མཐུན་དེའི་ཐད་བློ་འཚབ་ཡོད་པ་རྣམས་སེལ་ཐབས་སུ་དམིགས་པའི་འབད་བརྩོན་གནང་གི་ཡོད་པའི་རྣམ་པ་ཞིག་ཀྱང་ཐོན་བཞིན་པ་ཡིན་ཞིང་། ཨ་མི་རི་ཀའི་ནང་ཡོད་པའི་དབྱིན་ཇིའི་གཞུང་ཚབ་ཁིམ་དཱ་རོ་ཆིས། ང་ཚོས་སྐུ་ཞབས་ཁྲོམ་གྱི་བློ་འཚབ་དེ་དག་ཞི་ཐབས་སུ་སྨན་པའི་བྱ་ཐབས་ཁག་ཅིག་ལག་བསྟར་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཅེས་གཟའ་ཉི་མའི་ཉིན་གསར་འགོད་པ་ཚོར་འགྲེལ་བརྗོད་གནང་ཡོད་པ་དང་། ཁྲོམ་གྱི་བློ་འཚབ་བྱེད་གཞིའི་གནད་དོན་ཁག་གི་ཁོངས་སུ། ཨི་རན་གྱི་འཕེན་རྒྱང་རིང་བའི་མེ་ཤུགས་འཕུར་མདེལ་བཟོ་སྐྲུན་གྱི་ལས་གཞི་དང་། ཨི་རན་དཀྱིལ་ཤར་ཡུལ་གྲུ་གཞན་གྱི་དྲག་ཟིང་གི་ནང་ཐེ་བྱུས་བྱས་པའི་གནད་དོན་བཅས་ཡོད་པས། འདི་དག་གྲོས་མཐུན་དེ་ནང་ཚུད་མེད་པར་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། དེའི་ཐོག་གྲོས་མཐུན་དེའི་དོན་ཚན་གཅིག་གི་ནང་། ཕྱི་ལོ་2025་རྗེས་སུ་ཨི་རན་ལ་རང་གི་རྡུལ་ཕྲན་གྱི་ལས་གཞིའི་ཆ་ཤས་ཤིག་བསྐྱར་དུ་འགོ་འཛུགས་བྱེད་ཆོག་པའི་ཆོག་མཆན་སྤྲད་ཡོད་པ་དེ་ལ་ཁྲོམ་གྱིས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཨི་སི་རལ་གྱི་སྲིད་བློན་བན་ཇ་མིན་ནེ་ཐན་ཡ་ཧུ་ནི་ཨ་མི་རི་ཀ་གཙོ་བོར་བྱས་པའི་གོང་ཞུས་རྒྱལ་ཁབ་ཁག་གིས་ཨི་རན་དང་གྲོས་མཐུན་དེ་ཐོག་མར་འཇོག་པའི་སྐབས་ནས་ངོ་རྒོལ་དང་སྐྱོན་བརྗོད་ཤུགས་ཆེ་ཤོས་བྱེད་མཁན་ཞིག་ཡིན་པ་དང་། ད་ལྟ་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་དེའི་ཐད་ཐག་གཅོད་ཅིག་བྱེད་ཉེར་ཡོད་པའི་སྐབས་འདིར་ཡང་། གྲོས་མཐུན་དེ་ནས་ཨ་མི་རི་ཀ་ཕྱིར་འཐེན་བྱེད་དགོས་པའི་བརྒྱུད་སྐུལ་བྱེད་མཁན་གཙོ་བོ་ནེ་ཐན་ཡ་ཧུ་ཆགས་ཡོད་པ་དང་། ཉིན་ཤས་གོང་ཁོང་གིས་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞིའི་སྐོར་གྱི་གསང་བའི་ཡིག་ཆ་ཞེས་པ་མང་པོ་ཞིག་དང་འོད་སྡེར་བཅས་བཏོན་ཏེ། དེ་དག་ཨི་རན་གྱིས་དེ་སྔ་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་གྱི་ལས་གཞི་གཉེར་གྱི་མེད་ལུགས་བརྗོད་ཡོད་པ་དེ་བདེན་པ་མིན་པའི་དཔང་རྟགས་ཡིན་ཞེས་བརྗོད་པ་དང་འབྲེལ། གསང་བའི་གནས་ཚུལ་དེ་ཚོ་ཨི་རན་གཞུང་གིས་ད་དུང་ཡང་ཉར་ཚགས་བྱེད་མུས་ཡིན་པ་དེ་ནི་གྲོས་མཐུན་དེ་དང་འགལ་བ་ཞིག་རེད་ཅེས་བརྗོད་ཡོད་པ་དང་། དེ་ལ་ཨི་རན་གཞུང་གིས་དགག་པ་བརྒྱབ་སྟེ། ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ནི་རྫུན་བཤད་མཁན་ཞིག་དང་། རྒྱལ་སྤྱིའི་གྲོས་མཐུན་དེ་ལ་འགོག་རྐྱེན་བཟོ་མཁན་གཙོ་བོ་ཞིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཇར་མ་ནི་ཡི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་གིས་རིང་མིན་རྒྱ་ནག་གི་སྲིད་འཛིན་དང་ལྷན་དུ་བཀའ་མོལ་གནང་རྒྱུར་རྒྱ་ནག་ལ་གཟིགས་སྐོར་ཕེབས་ཀྱི་ཡོད་པ་ལྟར། འཇར་མ་ནི་ནང་ཡོད་པའི་ལིའུ་ཞའོ་པོའི་ཡུན་རིང་ཤོས་ཀྱི་གྲོགས་པོ་ལེའུ་དང་རོགས་པ་ཚོས་ལིའུ་ཡི་བཟའ་ཟླ་འཕྲོད་བསྟེན་སྨན་བཅོས་ཀྱི་ཆེད་དུ་ཕྱི་རྒྱལ་ལ་གློད་གྲོལ་ཐུབ་རྒྱུར་འཇར་མ་ནི་ཡི་གཞུང་དང་རྒྱལ་སྤྱིའི་ཡུལ་ཁག་གཞན་པ་མང་པོར་འབོད་སྐུལ་བྱེད་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་ཕུན་ཚོགས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རི་མོ་བྲིས་མཁན་ལིའུ་ནི་འཛམ་གླིང་གི་ནོ་བེལ་ཞི་བདེ་བྱ་དགའ་ཐོབ་མཁན་དང་། ད་ག་ནང་བཞིན་སྔ་ལོའི་ཟླ་བ་7་པའི་ནང་ལ་འདས་གྲོངས་སུ་གྱུར་པ་རྒྱ་ནག་གི་ལྟ་སྤྱོད་ལ་ཁས་ལེན་མི་བྱེད་མཁན་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་པ་ལིའུ་ཞའོ་པོ་ཡི་བཟའ་ཟླ་ཡིན་པ་དང་། འཇར་མ་ནི་ནང་ལ་སྡོད་མཁན་རྒྱ་རིགས་གྲོགས་པོ་ལིའུ་ཡུ་ཡིས་བདུན་ཕྲག་སྔོན་མ་པེ་ཅིང་གི་ནང་ལ་རྒྱ་ནག་གཞུང་གི་དོ་དམ་འོག་སྡོད་མཁན་ལིའུ་ཞི་ཡ་ལ་ཁ་པར་ཞིག་བཏང་སྟེ། ཁོ་མོ་དང་མཉམ་དུ་སྐད་ཆ་ཤོད་པའི་སྐབས་ལ། ཁོ་མོས་རང་ཉིད་པེ་ཅིང་གི་ནང་ལ་བཟང་བཙོན་གྱི་འོག་ལ་སྡུག་སྦྱོང་མནར་གཅོད་ཚད་མེད་བར་མ་ཆད་པར་མྱོང་མུས་ཡིན་ལུགས་བཤད་ཡོད་འདུག། སྒྲ་འཛིན་འཁོར་ཐག་ནང་ལ་བཅུག་ཡོད་པའི་སྐར་མ་7་གྱི་སྐད་ཆ་དེ་ཚོ་བརྒྱུད་ལམ་ཁག་ཅིག་ལ་འགྲེམས་སྤེལ་བྱས་ཡོད་པ་དེ་ཚོའི་ནང་ལ། ལིའུ་ཤི་ཡ་ཡིས། ངོས་ཀྱི་བཟའ་ཟླ་ལིའུ་ཞའོ་པོ་འདས་གྲོངས་སུ་གྱུར་ཚར་ཡོད་པ་དང་། ངོས་རང་བར་མ་ཆད་པའི་མནར་གཅོད་ཀྱི་འོག་ལ་སྡོད་དགོས་ཀྱི་ཡོད་པས། ངོས་རང་ད་ལྟ་རང་ཤི་ན་འགྱོད་པ་རྩ་བ་ནས་མེད། ངོས་རང་མུ་མཐུད་དུ་འཚོ་གནས་བྱས་པ་ལས་ཤི་ན་དགའ་བ་འདུག་ཅེས་བཤད་ཡོད་འདུག། འཇར་མ་ནི་ནང་ལ་སྡོད་མཁན་ཁོ་མོའི་ངོ་ཤེས་ལིའོ་ཡིས་བཤད་པ་ལྟར་བྱས་པ་ཡིན་ན། ཁོ་པས་ལིའུ་ཡི་གནས་སྟངས་ཁྱབ་བསྒྲགས་ཡོང་རྒྱུར་ཁོ་མོའི་གཏམ་བཤད་དེ་ཆེད་མངགས། ཁོ་མོའི་གཏམ་བཤད་དེ་ཚོ་བརྒྱུད་ལམ་ཁག་ལ་ཆེད་མངགས་ཁྱབ་བསྒྲགས་བྱས་ཡོད་འདུག། རྒྱ་གཞུང་གིས་ལིའུ་ཉེན་རྟོག་སྐོར་སྲུང་པའི་ལྟ་སྲུང་གི་འོག་ལ་པེ་ཅིང་གི་བཟང་བཙོན་གྱི་འོག་ལ་བཞག་ཡོད་པ་དང་། ཁོ་མོ་སྨན་བཅོས་སོགས་ཀྱི་ཆེད་དུ་ཕྱི་རྒྱལ་ལ་ཐོན་ཐུབ་ཀྱི་མེད་པས། ཁོ་མོའི་འཕྲོད་བསྟེན་གནས་སྟངས་ཧ་ལས་པའི་ཉམ་ང་བ་ཞིག་ཏུ་གྱུར་ཡོད་འདུག། ཁོ་མོའི་བཟའ་ཟླ་ལིའུ་ཞའོ་པོ་འདས་གྲོངས་སུ་གྱུར་ཏེ་ད་ཆ་ཟླ་བ་9་ཙམ་འགྲོ་གི་ཡོད་པ་དང་། རྒྱ་གཞུང་གིས་ཁོ་མོར་ནག་ཉེས་སྐྱོན་བརྗོད་གང་ཡང་བྱས་མེད་མོད། ཁོ་མོའི་ཟླ་བོ་འདས་གྲོངས་སུ་གྱུར་པ་ནས་བཟུང་སྟེ་ད་ལྟ་བར་དུ་ལིའུ་བཟང་བཙོན་གྱི་འོག་དམ་དྲག་ཆེན་པོའི་འོག་མུ་མཐུད་དེ་སྡོད་དགོས་ཀྱི་ཡོད་འདུག། འཇར་མ་ནི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལྷན་དུ་བཀའ་མོལ་གནང་རྒྱུར་རྒྱ་ནག་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་ཀྱི་ཡོད་པ་ལྟར། འཇར་མ་ནི་ནང་ལ་ཡོད་པའི་ལིའུ་ཡི་ཡུན་རིང་གི་གྲོགས་པོ་ལིའོ་དང་རོགས་པ་ཚོས་ལིའུ་ཞ་འཕྲོད་བསྟེན་སྨན་བཅོས་སོགས་ཀྱི་ཆེད་དུ་ཕྱི་རྒྱལ་ལ་གློད་གྲོལ་ཐོབ་རྒྱུར་འཇར་མ་ནི་གཞུང་དང་རྒྱལ་སྤྱིའི་ཡུལ་ཁག་གཞན་ལ་འབོད་སྐུལ་སྙན་ཞུ་ཕུལ་ཡོད་འདུག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ཨེ་ཤི་ཡའི་སྡེ་ཚན་གྱི་དབུ་ཁྲིད་ལྕམ་སོ་ཧྥི་ཡ་རི་ཆར་སན་གྱིས་གསུང་ཡ་བྱས་པ་ཡིན་ན། ལིའུའི་གནས་སྟངས་དེ་ནི་ཡ་ང་བ་ཞིག་ཡིན་པ་དང་། རྒྱལ་སྤྱིའི་དབུ་ཁྲིད་ཚོས་ཁོ་མོར་གློད་གྲོལ་ཐོབ་རྒྱུར་རོགས་རམ་གནང་དགོས་པའི་འབོད་སྐུལ་གནང་བཞག། ལིའུའི་བཟའ་ཟླ་ལིའུ་ཞའོ་པོ་སྔ་ལོ་རང་ལོ་61་ཡིན་དུས་སྐྲན་ནད་ཀྱི་རྐྱེན་པས་འདས་གྲོངས་སུ་གྱུར་ཡོད་པ་དང་། རྒྱ་ནག་གཞུང་གིས་ཁོ་པར་སྐྲན་ནད་ན་གི་ཡོད་པ་གསལ་བསྒྲགས་ཕྱི་པོ་བྱས་ཡོད་པས། ཁོ་པར་ཚུལ་མཐུན་གྱི་སྨན་བཅོས་མ་རག་པར་འདས་གྲོངས་སུ་གྱུར་ཡོད་ཅིང་། ལིའུ་ཞའོ་པོ་ཡིས་དེ་སྔོན་ཕྱི་ལོ་2008་ཀྱི་ལོར་རྒྱ་ནག་ནང་ལ་མང་གཙོའི་བསྒྱུར་བཅོས་བྱེད་དགོས་པའི་སྙན་ཞུ་བྲིས་མཁན་ལྟེ་བའི་གྲས་ལ་ཡོད་པས། རྒྱ་ནག་གཞུང་གིས་ཁོ་པར་ལོ་11་བཙོན་འཇུག་དོ་དམ་བྱེད་དགོས་པའི་ཁྲིམས་ཆད་བཅད་ཡོད་པ་དང་། ཁོ་པས་རྒྱ་ནག་གཞུང་གིས་ཡུལ་དེའི་ནང་ལ་འགྲོ་བ་མིའི་ཐོབ་ཐང་ངོ་སྤྲོད་བྱེད་དགོས་རྒྱུར་འཚེ་མེད་ཞི་བའི་ཐོག་ནས་ལས་འགུལ་བྱས་ཡོད་པ་ལ་བརྟེན་ནས། ཁོ་པར་ཕྱི་ལོ་2010འི་འཛམ་གླིང་ཞི་བདེའི་ནོ་བེལ་བྱ་དགའ་ཕུལ་ཡོད་པ་དང་། ལིའུ་ཞའོ་ཡིས་རང་ཉིད་ཀྱི་བཟའ་ཟླའི་ཚབ་བྱས་ཏེ་ནོ་བེལ་བྱ་དགའ་ལེན་པར་འགྲོ་རྒྱུར་རྒྱ་ནག་གཞུང་གིས་ཁོ་མོ་ཨོ་སི་ལོ་ལ་བཏང་མེད་པ་རེད། ལིའུ་ཞའོ་པོ་འདས་གྲོངས་སུ་གྱུར་པའི་རྗེས་ལ། པེ་ཅིང་ནང་ལ་ཡོད་པའི་འཇར་མ་ནིའི་ཕྱི་འབྲེལ་གཞུང་ཚབ་ཆེན་མོ་སོགས་རྒྱལ་སྤྱིའི་ཕྱི་འབྲེལ་འཐབ་ཇུས་མི་སྣ་ཚོས། ཁོ་མོ་འཇར་མ་ནི་ལ་སྨན་བཅོས་བྱེད་པར་འགྲོ་ཐུབ་རྒྱུར་རྒྱ་ནག་གཞུང་དང་བཀའ་མོལ་ཞུས་ཡོད་རུང་། ཡིན་ན་ཡང་རྒྱ་གཞུང་གིས་མོས་མཐུན་དང་ལེན་རྩ་བ་ནས་བྱས་མེད་པ་དང་། པེ་ཅིང་ནང་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཆེན་མོས་ཉེ་དུས་ཟླ་བ་སྔོན་མ་རང་ཁོ་མོའི་གནད་དོན་དེ་རྒྱ་ནག་གི་གཞུང་དང་མཉམ་དུ་སླར་ཡང་འབྲེལ་བ་བྱས་ཏེ་བཀའ་འཁྲོལ་གནང་ཡོད་འདུག། རྒྱ་ནག་གི་དམངས་ཁྲོད་མཁའ་འགྲུལ་ལས་ཁང་གིས་ཨ་མི་རི་ཀའི་མཁའ་འགྲུལ་ལས་ཁང་གི་དྲ་རྒྱའི་ཐོག་ཐའེ་ཝན་རྒྱལ་ཁབ་ཀྱི་ཁོངས་སུ་བཞག་ན་མི་འགྲིག་པར་རེ་བ་བཏོན་པར། ཨ་མི་རི་ཀའི་ཕོ་བྲང་དཀར་པོས་རེ་བ་གཟའ་སྤེན་པའི་ཉིན་སྔར་བྱུང་མྱོང་མེད་པའི་བློ་ངར་ཆེ་བའི་གསལ་བསྒྲགས་ཤིག་སྤེལ་གནང་ནས། རྒྱ་ནག་གི་ཆབ་སྲིད་ཡང་དག་པ་ཟེར་བ་དེ་ཨ་མི་རི་ཀར་བཙན་འགེལ་བྱས་པ་དེ་ནི་དབྱིན་སྐད་ནང་ལ་ཨོར་ཝེ་ལི་ཡན་ནོན་སེན་སི་ཟེར་བའི་ཁུངས་མེད་ཀྱི་རྙོག་དྲ་སློང་བ་ཞིག་ཡིན་པས། པེ་ཅིང་གིས་ཨ་མི་རི་ཀའི་མཁའ་འགྲུལ་ཁེ་ལས་ལ་འཇིགས་སྐུལ་བྱས་པ་དེ་མཚམས་འཇོག་བྱེད་དགོས་ཅེས་སྐྱོན་བརྗོད་གནང་ཡོད་པའི་སྐོར། འདི་གའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་མཁའ་འགྲུལ་ཁེ་ལས་ཀྱིས་ཨ་མི་རི་ཀའི་མཁའ་འགྲུལ་ཁེ་ལས་ཀྱི་དྲ་རྒྱའི་ཐོག་ཐའེ་ཝན་རྒྱལ་ཁབ་ཀྱི་ཁོངས་སུ་བཞག་ན་མི་འགྲིག་པའི་གསལ་སྟོན་བྱས་ཡོད་པས། ཨ་མི་རི་ཀའི་ཕོ་བྲང་དཀར་པོས་རེས་གཟའ་སྤེན་པའི་ཉིན་སྔར་བྱུང་མྱོང་མེད་པའི་གྱོང་འདྲེད་ཅན་གྱི་གསལ་བསྒྲགས་ཤིག་སྤེལ་གནང་ནས། རྒྱ་ནག་གི་ཆབ་སྲིད་ཡང་དག་པ་ཟེར་བ་དེ་ཨ་མི་རི་ཀའི་ཁེ་ལས་ལ་བཙན་འགེལ་བྱས་པ་དེ་ནི་ཁུངས་ལུང་མེད་པའི་རྙོག་དྲ་སློང་བ་ཞིག་ཡིན་པས། པེ་ཅིན་གྱིས་ཨ་མི་རི་ཀའི་མཁའ་འགྲུལ་ཁེ་ལས་ལ་འཇིགས་སྐུལ་བྱེད་པ་དེ་མཚམས་འཇོག་བྱེད་དགོས་པའི་སྐྱོན་བརྗོད་གནང་ཡོད་པས། རྒྱ་ནག་གཞུང་གིས་རྒྱབ་ལྗོངས་ལྡན་པའི་རྒྱ་ནག་གི་ས་གཞི་རི་མོའི་ཚགས་པར་དེ་དེར་ཚུར་སྣང་ལན་ཆ་བྱས་ནས་བརྗོད་དོན། ཕོ་བྲང་དཀར་པོས་ཁུངས་མེད་སྐད་ཆ་བཤད་པ་རེད། ཐེ་ཝན་དང་ཧོང་ཀོང་། བོད་བཅས་རྒྱལ་ཁབ་ཀྱི་ཁོངས་སུ་ཚུད་ཀྱི་མེད་པ་དེ་རྒྱ་ནག་གི་གཞི་རྩའི་ཆབ་སྲིད་ཞིག་ཡིན་པ་མ་ཟད། འཛམ་གླིང་ཡོངས་ཀྱིས་ངོས་འཛིན་གཅིག་གྱུར་བྱས་པའི་ཆབ་སྲིད་དེ་རེད་ཞེས་བཤད་ཡོད་པས། དེའི་ཐད་མཚོ་འགྲམ་གླེང་སྟེགས་ཟེར་བའི་གོ་མིན་ཏང་གི་མགྲིན་ཚབ་པ་ཧུང་མེང་ཅེ་དང་། ཨ་མི་རི་ཀའི་མེག་སི་ཀན་སློབ་གྲྭ་ཆེན་མོའི་ཆབ་སྲིད་སྡེ་ཚན་གྱི་དགེ་རྒན་ཆེན་མོའི་འོས་མི། ཆབ་སྲིད་ཐོག་གི་རྩོམ་སྒྲིག་པ་ཁྲེན་པང་ཡུས་གདན་ཞུས་ཀྱིས་དབྱེ་ཞིབ་བྱས་ཡོད་པས། གོ་མིན་ཏང་གི་མགྲིན་ཚབ་པ་ཧུང་མེང་ཅེ་ཡིས་གསལ་སྟོན་བྱས་དོན། རྒྱལ་སྤྱིའི་སྤྱི་ཚོགས་ནི་དེ་འདྲ་ཞིག་རེད། སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་དང་རྒྱ་ནག་གཉིས་ནས་ད་ལྟ་མདུང་རྩེ་ཁ་སྤྲོད་བྱེད་ཀྱི་ཡོད་པ་དང་། དཔལ་འབྱོར་དང་ཆབ་སྲིད་སོགས་ཕྱོགས་མང་པོའི་ཐོག་ཤུགས་ཆེན་གྱིས་འགྲན་རྩོད་བྱེད་ཀྱི་ཡོད་པས། ཐེ་ཝན་ནི་དེའི་ཟུར་གཅིག་ལ་ཚུད་པ་རེད། ངའི་ངོས་འཛིན་ལ་ཐེ་ཝན་ལ་རྒྱུ་མཚན་མེད་པའི་གནོན་སྡོམ་བྱེད་པ་དེ་ནི་རྒྱུ་མཚན་མེད་པའི་རྙོག་དྲ་སློང་བ་ཞིག་རེད། ཡིན་ནའི། ལྡོག་ཕྱོགས་ནས་བཤད་ན། ཨ་མི་རི་ཀས་སེམས་བཟང་གིས་ཐེ་ཝན་ལ་རོགས་རམ་བྱེད་ཀྱི་ཡོད་དམ། མ་གཞི་དེ་འདྲ་མ་རེད། གཙོ་བོའི་རྒྱུ་རྐྱེན་ནི་ཨ་མི་རི་ཀ་དང་རྒྱ་ནག་གི་ཚོང་ལས་ཀྱི་གྲོས་མོལ་དེ་ཡིན་པ་དང་། དེའི་ཐོག་རྒྱ་ནག་གིས་ཨ་མི་རི་ཀའི་མཁའ་འགྲུལ་ཁེ་ལས་ལ་ཐེ་བྱུས་དང་ཤུགས་རྐྱེན་གཏོང་གི་ཡོད་པས། དེར་བརྟེན་ཕོ་བྲང་དཀར་པོས་ད་རེས་ཀྱི་གོ་སྐབས་འདི་བཟུང་ནས་རྒྱ་ནག་ལ་ཕར་རྒོལ་བྱས་པ་ཞིག་རེད་ཞེས་ཁོང་ནས་འགྲེལ་བརྗོད་བྱས་བཞག་གཙོ་སྐྱོང་པ་ཧྥང་ཀྲུང་ཉིན་གྱིས་པེ་ཅིང་གི་གནོན་ཤུགས་ཆེན་པོས་ཐེ་ཝན་ལ་གནོན་ཤུགས་སྤྲོད་པ་དེར་ལྡོག་ཕྱོགས་ཀྱི་འབྲས་བུ་ཡོང་གི་རེད་དམ། པེ་ཅིན་གྱིས་ཚའེ་ཡིན་ཝུན་གྱི་མི་རིགས་རིང་ལུགས་དང་། ཡང་ན་པེ་ཅིན་གྱི་ཁ་བྲལ་རིང་ལུགས་ལ་ངོ་རྒོལ་ཟེར་བ་དེ་ཚད་ལས་བརྒལ་བ་རེད་དམ་ཞེས་པར། ཨ་མི་རི་ཀའི་མེག་སི་ཀན་མངའ་སྡེའི་སློབ་གྲྭ་ཆེན་མོའི་ཆབ་སྲིད་སྡེ་ཚན་གྱི་དགེ་རྒན་ཆེན་མོ་འོས་མི་ཁྲེན་པང་ཡུས་ཀྱིས་གསལ་སྟོན་བྱས་དོན། འདས་པའི་དུས་ཚོད་གཅིག་གི་ནང་ལྷག་པར་དུ་ཧུའུ་ཅིན་ཐའོ་ཡི་དུས་རབས་ལ་ཁོང་ཚོས་ཇུས་བཟང་ཐབས་ཀྱི་འབུར་དོད་ཡོང་ཐབས་བྱས་ནས། རྒྱལ་སྤྱིའི་སྒྲིག་སྲོལ་ལ་ཤུགས་རྐྱེན་མི་ཐེབས་པ་སོགས་བྱས་ཡོད། དེ་དག་ཚང་མ་རྒྱ་ནག་གི་འདས་པའི་ཕྱི་འབྲེལ་ཐོག་ནན་བརྗོད་བྱེད་པའི་ལས་དོན་ཞིག་རེད། ཡིན་ནའི་ཞི་ཅིན་ཕིང་གིས་སྲིད་འཛིན་གྱི་ལས་འགན་འཁུར་བ་ནས་བཟུང་། ཁོང་ཚོས་ཕྱི་ཕྱོགས་དང་རྒྱ་ནག་རྒྱལ་ནང་ལ་བཤད་ཡས་ཚང་མ་དེ་གོང་དང་རྩ་བ་ནས་འདྲ་གི་མེད་པ་རེད། ལྷག་དོན་དུ་ནུབ་ཕྱོགས་རྒྱལ་ཁབ་མང་པོའི་ཁེ་ལས་ལ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་ཡོད་པས། ནུབ་ཕྱོགས་རྒྱལ་ཁབ་ཀྱི་མི་ཚོས་དེ་སྔའི་བསམ་བློ་དེ་རྒྱུན་འཁྱོངས་བྱས་པ་ཡིན་ན། དངོས་འབྲེལ་ནོར་འཁྲུལ་ཆེན་པོ་ཞིག་ཡིན་པའི་ཁོང་ནས་གསལ་སྟོན་བྱས་བཞག། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རེས་གཟའ་ཉི་མའི་ཉིན་ཐའེ་ཝན་གྱི་སྲིད་འཛིན་གྱི་ལས་ཁུངས་ནས་ཨ་མི་རི་ཀའི་གཞུང་ལ་རྒྱ་ནག་གིས་རྒྱལ་སྤྱིའི་འགྲུལ་སྐྱེལ་ལས་ཁུངས་36་གི་དྲ་རྒྱའི་ཐོག་ཐའེ་ཝན་ཟེར་བའི་མིང་ལ་འགྱུར་བ་གཏོང་རྒྱུའི་དགོས་འདུན་བཏོན་པར་ཁ་རྡུང་དང་བཅས་སྐྱོན་བརྗོད་གནང་བར་ཐུགས་རྗེ་ཆེ་ཞེས་ཞུས་ཡོད་པའི་སྐོར་རྡོ་རྗེ་ཐོགས་མེད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་སྤེན་པ་ཉིན་མོ་ཨ་མི་རི་ཀ་གི་སྲིད་འཛིན་ཕོ་བྲང་གིས་གསལ་བསྒྲགས་ཅིག་སྤེལ་བར། རྒྱ་ནག་གིས་ཨ་མི་རི་ཀ་དང་ཕྱིའི་རྒྱལ་ཁབ་ཁག་གི་འགྲུལ་སྐྱེལ་ལས་ཁུངས་ཁག་ལ་དྲ་རྒྱ་ཐོག་ཐའེ་ཝན་ལ་ངོས་འཛིན་བཟོ་སྟངས་ལ་འགྱུར་བ་གཏོང་རྒྱུའི་དགོས་འདུན་བཏོན་རྒྱུ་དེ་མ་འོས་པ་རེད་ཟེར། རྒྱ་ནག་ལ་ཁ་རྡུང་དང་བཅས་སྐྱོན་བརྗོད་བཟོས་ཡོད་རེད། ཐའེ་ཝན་གྱི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པ་སི་ཏི་ལིན་གྱིས་རེས་གཟའ་ཉི་མ་ཉིན་མོ་ཨ་མི་རི་ཀས་རྒྱ་ནག་ལ་ཁ་རྡུང་དང་བཅས་སྐྱོན་བརྗོད་གནང་བར་བཀའ་དྲིན་ཆེ་ཡོད་པ་དང་དུས་མཚུངས། རྒྱ་ནག་གིས་ ཐའེ་ཝན་ལ་ར་ཤི་ཡ་ལ་གནོན་ཤུགས་སྤྲད་པར་མགོ་སྐྱོར་ལོ་མི་ཐོན་པ་བཟོ་བཞིན་ཡོད་པ་ལ་མ་ལྟོས་པར་ཐའེ་ཝན་གྱི་ངོས་ནས་ཁུལ་དེ་ནང་གི་གནད་དོན་སྲ་བརྟན་གཏོང་བ་ལ་རྒྱབ་སྐྱོར་དང་འབད་བརྩོན་བཟོ་རྒྱུ་རྒྱུན་མཐུད་རྒྱུ་མ་ཟད། མཚོ་འགྲམ་ཕར་ཁ་ཚུར་ཁ་གི་ཞི་བདེ་ཐད་འབད་བརྩོན་བཟོ་རྒྱུ་རྒྱུན་མཐུད་རྒྱུ་ཡིན་ཟེར་གི། ཨ་མི་རི་ཀ་གི་གསལ་བསྒྲགས་དེ་བརྒྱུད་དེ་ཟླ་བ་4་པ་གི་ཚེས་27་ཉིན་མོ་རྒྱ་ནག་གི་མཁའ་དབྱིངས་ལས་ཁུངས་ཀྱིས་ཨ་མི་རི་ཀ་གི་འགྲུལ་སྐྱེལ་གནམ་གྲུ་ལས་ཁུངས་ཨ་མི་རི་ཀ་ཨེར་ལན་སི་དང་ཡུ་ནའི་ཊེཌ་ཨེར་ལན་སི་གཉིས་དང་། ཕྱི་རྒྱལ་གྱི་འགྲུལ་སྐྱེལ་གནམ་གྲུ་ལས་ཁུངས་ཚོ་ལ་དྲ་རྒྱ་ཐོག་ཐའེ་ཝན་ལ་ངོས་འཛིན་བཟོ་སྟངས་ལ་འགྱུར་བ་གཏོང་རྒྱུ་གི་དགོས་འདུན་བཏོན་ཡོད་པ་ལ་ཐུག་ཡོད་རེད། ཟླ་བ་4་པ་གི་ཚེས་25་ཉིན་མོ་རྒྱ་ནག་གི་མཁའ་དབྱིངས་ལས་ཁུངས་ཀྱིས་ཐའེ་ཝན། ཧོང་ཀོང་དང་མ་ཀོ་བཅས་ལ་དྲ་རྒྱ་དང་དྲིལ་བསྒྲགས་ཡིག་ཆ་ནང་ངོ་འདྲེན་ཕྱིར་བསྒྲགས་ཀྱི་དགོས་འདུན་བཏོན་ཡོད་རེད། ཨ་མི་རི་ཀ་གིས་རྒྱ་ནག་ལ་སྐྱོན་བརྗོད་ཀྱི་གསལ་བསྒྲགས་སྤེལ་བ་ནང་གསལ་བསྒྲགས་མ་བཟོས་སྔོན་ལ་ཨ་མི་རི་ཀ་གཞུང་གིས་ཞིབ་འཇུག་རྒྱས་པ་བཟོས་ཡོད་པའི་རྣམ་པ་བསྟན་ཡོད་རེད། ཨ་མི་རི་ཀ་གི་སྲིད་འཛིན་ཕོ་བྲང་གི་གསར་འགོད་དྲུང་ཆེ་སེ་ར་ཧུ་ཀ་བི་སན་ཌར་སི་གིས་རྒྱ་ནག་གི་ལས་དོན་དེ་རྣ་བ་ལ་མི་འགྲོ་བ་ཨོ་ཝེལ་གྱི་ལྟ་གྲུབ་རེད། གཞུང་བཙན་པོ་གི་བདེན་པ་ལམ་ལ་མི་གཏོང་བར་ལོ་རྒྱུས་རང་འདོད་ཀྱི་འཁྱོག་བཤད་བཟོ་རྒྱུ་དེ་དེང་དུས་ཀྱི་བཙན་པོ་གཞུང་ཁག་གི་ལས་དོན་དེ་རེད། རྒྱ་ནག་དྲ་རྒྱ་ལ་བཙན་གནོན་བཟོ་མཁན་ཐུ་ཧོ་དེ་ཡིན་པ་འཛམ་གླིང་ནང་ཡོངས་གྲགས་རེད། རྒྱ་ནག་གི་སྒེར་གྱི་བཟོ་ཚོང་ཁག་ལ་ཆབ་སྲིད་དང་འབྲེལ་བའི་བཙན་སྐུལ་བཟོ་རྒྱུ་དེ་ཡག་མོ་མ་རེད། རྒྱ་ནག་གིས་རང་བཙན་ཅན་གྱི་རྒྱལ་ཁབ་ཨ་མི་རི་ཀ་གི་མི་སེར་དང་འགྲུལ་སྐྱེལ་གནམ་གྲུ་ལས་ཁུངས་ཚོའི་ཐོག་སྡིགས་ར་དང་བཙན་སྐུལ་བཟོ་རྒྱུ་འགོ་འཛུགས་བྱེད་རྒྱུ་རྒྱུན་གཏན་བསྟེན་བཞིན་ཡོད་ཟེར་ཡོད་རེད། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་སྲིད་བློན་ལི་ཁ་ཆིན་གྱིས་རྒྱ་ནག་དང་ཨིན་ཌོ་ནེ་ཤི་ཡ་དབར་གྱི་གྲོགས་པོའི་མཚོ་ཐོག་འབྲེལ་ལམ་ཟེར་བའི་དོན་ཚན་ལ་མིང་རྟགས་བཀོད་ཡོད་པ་དང་། གཟའ་སྤེན་པའི་ཉིན་ཨིན་ཌོ་ནེ་ཤི་ཡའི་དར་ཆེ་བའི་དབྱིན་སྐད་གསར་ཤོག་ཇ་གར་ཏ་དུས་བབ་ཞེས་པ་དེའི་ནང་གསལ་བསྒྲགས་བྱས་ཡོད་པའི་སྐོར། བློ་བཟང་བསྟན་པ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། གཟའ་ཉི་མ་ཉིན་རྒྱ་མིའི་སྲིད་བློན་ལི་ཆིང་གིས་རྒྱ་མཚོའི་ཕ་རོལ་གྱི་ལྟ་སྐོར་དང་པོ་ཨིན་ཌོ་ནེ་ཤི་ཡ་ལ་ཐོན་པ་དང་། འཚམས་འདྲིའི་རིང་ལི་གིས་ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་ཇོ་ཀོ་ཝི་ཏོ་ཏོ་ལ་ཐུག་འཕྲད་དང་། རྒྱ་ནག་གི་ཕྱི་སྲིད་བློན་པོ་གཞོན་པ་ཝང་ཞའོ་ཡུ་བརྗོད་སའི་ཨིན་ཌོ་ནེ་ཤི་ཡ་ནང་ཡོད་པའི་ཨ་སི་ཡན་གྱི་ལས་ཁུངས་ལ་བསྐྱོད་དེ། དགོང་དྲོ་རྒྱ་ནག་དང་ཨ་སི་ཡན་བར་འབྲེལ་བ་ཚུགས་ཏེ་ལོ་15་འཁོར་བའི་དྲན་གསོ་ཞུ་གི་ཡིན་པ་རེད། ལི་གིས་ཕྱི་ལོ་2013་ལོར་སྲིད་འཛིན་ཞི་ཅིན་ཕིང་གིས་ཨིན་ཌོ་ནེ་ཤི་ཡར་ལྟ་སྐོར་དུ་བསྐྱོད་པའི་སྐབས། དུས་རབས་21་པའི་མཚོ་རྒྱུད་དར་གོས་ལམ་འཛུགས་རྒྱུར་གྲོས་བསྡུར་བྱས་པའི་སྐོར་བསྐྱར་དུ་གླེང་བ་དང་། ནས་བཟུང་འབྲེལ་བ་ཡར་རྒྱས་དང་སྦྲགས། ཨིན་ཌོ་ནེ་ཤི་ཡ་འཛམ་གླིང་གི་མཚོ་རྒྱུད་ཀྱི་ལྟེ་གནས་ཤིག་ཏུ་འགྱུར་རྒྱུའི་དམིགས་ཡུལ་དང་། དུས་རབས་མང་པོ་སོང་བའི་མཚོ་ལམ་བརྒྱུད་ཀྱི་ནུས་ཤུགས་རྒྱས་པ་ཟུང་འབྲེལ་གྱི་རྨི་ལམ་དེ་ནས། རྒྱལ་ཁབ་གཉིས་ཀྱི་མི་མང་ལ་ཁེ་ཕན་སྒྲུབ་རྒྱུ་བཤད་པ་དང་། རྒྱ་ནག་གིས་ཨིན་ཌོ་ནེ་ཤི་ཡའི་དེ་ཁུལ་གྱི་དཔལ་འབྱོར་འདྲེན་གཏོང་གི་བར་ཤུལ་འཛུགས་རྒྱུར་རོགས་རམ་དང་། རྒྱལ་ཁབ་གཉིས་བར་མཚོ་ཐོག་གི་འབྲེལ་བ་དེ་བས་བརྟན་དུ་བཏང་སྟེ། རྟེན་གཞིར་བཟོ་བཅོས་དང་བཟོ་རིག་འཛུགས་སྐྲུན་བྱེད་རྒྱུ་བཤད་ཡོད་པ་རེད། ལོ་བདུན་བསྟུད་མར་ཨིན་ཌོ་ནེ་ཤི་ཡའི་ཚོང་འབྲེལ་རྒྱ་ཆེ་ཤོས་བྱེད་ཡུལ་རྒྱ་ནག་དང་། ཕྱི་ལོ་2017་ལོར་ཕྱོགས་གཉིས་ཀྱི་ཚོང་འབྲེལ་ཨ་སྒོར་ཐེར་འབུམ་63་དང་དུང་ཕྱུར་3་དང་། ལོ་རེ་བརྒྱ་ཆ་18་འཕར་བ་མ་ཟད། ཨིན་ཌོ་ནེ་ཤི་ཡ་ནང་ཕྱི་རྒྱལ་གྱི་ཚོང་རྫས་འཛུགས་མཁན་རྒྱ་ནག་ཤུགས་ཆེ་ཤོས་དང་། རྒྱ་ནག་གིས་ཚོང་རྫས་འཛུགས་ཤུགས་གང་ཆེར་གྱུར་བའི་སྟབས་ཀྱིས། ས་གནས་ཀྱི་མི་ལ་ལས་ཀ་ཐོབ་རྒྱུའི་གོ་སྐབས་ཀྱང་བཟང་བ་མ་ཟད། ཡུལ་སྐོར་གྱི་ཡོང་འབབ་མང་ཤོས་དང་། ཕྱི་རྒྱལ་གྱི་སློབ་ཕྲུག་ཡོང་ས་ཆེ་ཤོས་གཉིས་པ་དང་། ཨིན་ཌོ་ནེ་ཤི་ཡའི་ལོ་གཞོན་མང་ཆེ་བས་རྒྱ་ནག་ནང་ཚོང་ལས་འགོ་འཛུགས་ས་དང་། ལས་ཀ་སློབ་སྦྱོང་བྱེད་སར་འདེམས་པ་ཡིན་ཞིང་། ལོ་འདིའི་རྒྱ་ནག་དང་ཨིན་ཌོ་ནེ་ཤི་ཡ་བར་འབྲེལ་བ་ཆ་ཚང་འགོ་བཙུགས་ཏེ་ལོ་5་འཁོར་བའི་དུས་དྲན་དང་། ཨ་སི་ཡན་དང་རྒྱ་ནག་བར་འབྲེལ་བ་འགོ་བཙུགས་ཏེ་ལོ་15་འགྲོ་བ་ཡིན་པ་རེད། ལི་གིས་རྒྱ་ནག་ནས་ཨ་སི་ཡན་མཐུན་ཕྱོགས་ལ་ཟུང་འབྲེལ་བྱས་ཏེ། གཉིས་ཀའི་དམིགས་ཡུལ་སྒྲུབ་ཐབས་དང་། འབྲེལ་བ་གོང་མཐོར་གཏོང་རྒྱུའི་ལས་འགུལ་ཤུགས་ཆེ་རུ་གཏོང་རྒྱུ་མ་ཟད། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་ཞི་བདེའི་མཚོ་དང་ མཚོ་ཐོག་གི་འབྲེལ་ལམ་ཡར་རྒྱས་ཐོག་དེ་ཁུལ་གྱི་མི་མང་ལ་ཁེ་ཕན་ཡོང་བ་ཁས་ལེན་པ་ཡིན་པ་རེད། རྒྱ་ནག་གི་སྤྱི་ཚོགས་ཚན་རིག་སློབ་གཉེར་ཁང་གི་ཞིབ་འཇུག་རྒན་པ་ཤུའུ་ལི་ཝིན་གྱིས་གཟའ་ཉི་མ་ཉིན་Global Times གསར་ཁང་ལ་བརྗོད་དོན། ལིའི་ལྟ་སྐོར་སྐབས་ཨིན་ཌོ་ནེ་ཤི་ཡའི་དབར་དུས་རབས་21པའི་མཚོ་ཐོག་དར་གོས་ལམ་གྱི་བརྗོད་གཞིའི་འོག་དེ་ཁུལ་དུ་དཔལ་འབྱོར་འདོན་སྐུལ་གྱི་བབ་གཞུང་སྐོར་གྲོས་ཆོད་རིམ་པ་བཞག་རྒྱུ་དང་། ཕལ་ཆེར་གཟུགས་རིས་སྡེ་ཤོག་དང་མཉམ་འབྲེལ་གྱི་ཟུང་འབྲེལ་ནུས་ཤུགས་ཆེ་རུ་གཏོང་རྒྱུ། སོ་ནམ་དང་། མཚོ་ཐོག་ལག་ལེན་བསྟར་སྟངས་ལ་སོགས་པར་གྲོས་མཐུན་ཡོང་བ་དང་། ལྟ་སྐོར་སྐབས་ཨིན་ཌོ་ནེ་ཤི་ཡ་ནང་ཇ་གར་ཏ་ནས་བང་ཏུང་བར་ཆེས་མགྱོགས་པའི་མེ་འཁོར་ལྕགས་ལམ་འཛུགས་ཕྱོགས་དང་། རྒྱ་ནག་འཛུགས་སྐྲུན་དངུལ་ཁང་གིས་དངུལ་འབྲེལ་གཏོང་བ་བཞིན་འགྲོ་སོང་གཏོང་དངུལ་མང་དུ་གཏོང་སྲིད་པ་བཤད་ཅིང་། སྤྱི་ལོ་2017ལོའི་ཟླ་བ་5པར། CDB དངུལ་ཁང་གིས་ཨིན་ཌོ་ནེ་ཤི་ཡ་དང་རྒྱ་ནག་གི་ཆེས་མགྱོགས་པའི་མེ་འཁོར་བཟོ་གྲྭར་ཨ་སྒོར་ཐེར་འབུམ་4དང་དུང་ཕྱུར་5བུ་ལོན་བཏང་ཡོད་པ་རེད། ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་ཇ་ཀོ་ཝི་ཏོ་ཏོ་གིས་ད་རེས་སྲིད་བློན་ལི་ཁེ་ཆང་ལ་གྲོས་མོལ་སྐབས་ཚོང་འབྲེལ་ཆ་སྙོམས་དགོས་པར་འདེད་སྐུལ་གནང་འཆར་དང་། གཟའ་པ་སངས་ཉིན་ཕྱི་སྲིད་བློན་ཆེན་རི་ཏོང་མ་སུ་ཏི་གིས་ཕྱོགས་གཉིས་ཀྱི་འབྲེལ་བ་ལོ་5འཁོར་བའི་སྐབས་དང་བསྟུན་པའི་འཚམས་འདྲི་དང་། སྲིད་འཛིན་ཇ་ཀོ་ཝི་གིས་ལྷན་ཚོགས་སྐབས་གལ་ཆེ་ཤོས་ཕྱོགས་གཉིས་ཀྱི་དབར་གྱི་ཚོང་ཟོག་ཆ་མ་སྙོམས་པའི་ཚད་དམའ་རུ་གཏོང་ཕྱོགས་སྐོར་གོ་བསྡུར་གནང་རྒྱུ་དང་། ཕྱི་ལོ་2015ནས་2017བར་ཨིན་ཌོ་ནེ་ཤི་ཡའི་ཚོང་ཟོག་འདྲེན་གཏོང་ཆ་མ་སྙོམས་པའི་ཚད་བརྒྱ་ཆ་12མིན་ཙམ་ཉུང་དུ་བཏང་བ་གསུངས་པ་འདུག། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་དེ་རིང་གི་ལས་རིམ་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་དཔལ་མོ་མཁས་གྲུབ་ལགས་དང་བདེ་ཆེན་རྒྱ་མཚོ་ལགས་གཉིས་ཀྱིས་འཛམ་གླིང་གི་གལ་ཆེའི་གསར་འགྱུར་ཁག་གི་སྙིང་བསྡུས་སྙན་སྒྲོན་ཞུ་གནང་གི་རེད། ཨབ་གྷ་ནི་སི་ཐན་གྱི་ལྷོ་ཤར་ས་ཁུལ་ཞིག་ཏུ་མི་ཚོགས་ཀྱིས་ཁེངས་པའི་ཁ་ཆེའི་ཕྱག་འཚལ་ཁང་ཞིག་གི་ནང་གཏོར་ཚབས་ཤིན་ཏུ་ཆེ་བའི་འབར་མདེལ་ཞིག་འབར་གས་བྱུང་སྟེ། ད་ཕན་ཤེས་རྟོགས་བྱུང་བ་རང་ལ་མི་གྲངས་17ལ་སྲོག་སྐྱོན་དང་33ཙམ་ཞིག་ལ་རྨས་སྐྱོན་བྱུང་བའི་གནས་ཚུལ་ཐོན་ཡོད་པ་དང་། སྐབས་དེ་དུས་ཕྱག་འཚལ་ཁང་དེ་ནང་འོས་ཤོག་འཕེན་མཁན་མང་ཚོགས་རྣམས་རང་གི་མིང་ཐོ་དེབ་སྐྱེལ་བྱེད་པར་བསྐྱོད་པའི་སྐབས་འབར་གས་ཀྱི་གནས་ཚུལ་དེ་བྱུང་བ་ཞིག་ཡིན་པ་རེད། སྤྱི་ལོ་2016ལོར་སྲིད་འཛིན་འོས་བསྡུའི་ནང་སྲིད་འཛིན་ཌོ་ནལ་ཁྲམ་གྱིས་སྐབས་དེར་ར་ཤི་ཡ་དང་ཟུང་འབྲེལ་གྱིས་ཧི་ལ་རི་ཁི་ལིན་ཏོན་ལ་ཁ་གཏད་བཅག་པའི་གནད་དོན་ཐད་ཞིབ་འཇུག་བྱེད་བཞིན་པའི་གནད་དོན་དེའི་ཐོག་གལ་སྲིད་སྲིད་འཛིན་ལ་ཞིབ་འཇུག་པས་འབྲེལ་བ་ཞུས་པ་ཡིན་ན། འབྲེལ་བར་ལན་འདེབས་མ་གནང་རྒྱུའི་སྲིད་འཛིན་ལ་སྐུ་དབང་ཡོད་པ་རེད་ཞེས་སྲིད་འཛིན་གྱི་ཁྲིམས་རྩོད་པ་གསར་པས་རེས་གཟའ་ཉི་མའི་ཉིན་གསལ་སྟོན་གནང་ཡོད་པ་རེད། དེ་སྔ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཁག་གིས་ཨི་རན་གཞུང་དང་བཞག་པའི་གྲོས་མཐུན་དེ་ནས་གལ་ཏེ་ཨ་མི་རི་ཀ་ཕྱིར་འཐེན་བྱས་པ་ཡིན་ན། བློ་འགྱོད་ཧ་ཅང་ཆེན་པོ་སྐྱེ་དགོས་པ་ཞིག་ཡོང་གི་རེད་ཅེས་ཨི་རན་གྱི་སྲིད་འཛིན་གྱིས་གཟའ་ཉི་མའི་ཉིན་ཉེན་བརྡ་བཏང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ལེ་བྷ་ནན་ནང་ལ་ལོ་དགུའི་རྗེས་ལ་འོས་བསྡུ་བྱས་ནས་ཆུ་ཚོད་12འགྲོ་གི་ཡོད་པ་རེད། ད་རེས་ཀྱི་འོས་བསྡུ་དེའི་སྐབས་ལ་འོས་འཕེན་ནང་ཞུགས་མཁན་མི་མང་པོ་དེ་ཙམ་མེད་པས། སྲིད་འཛིན་མེ་སར་ཨ་ཝུན་གྱིས་གཟུགས་མཐོང་བརྙན་འཕྲིན་ཐོག་འོས་འཕེན་མི་མང་ལ་སོ་སོའི་ཐོབ་ཐང་བེད་སྤྱོད་བྱས་ནས་འོས་ཤོག་འཕེན་དགོས་པའི་འབོད་སྐུལ་གནང་ཡོད་པ་དང་། དེ་ཡང་ཁོང་ནས་གསུངས་དོན། གལ་སྲིད་འགྱུར་བ་གཏོང་དགོས་ཀྱི་ཡོད་ན་སོ་སོའི་ཐོབ་ཐང་བེད་སྤྱོད་བྱས་ནས་འོས་ཤོག་འཕེན་པའི་ནང་ཞུགས་དགོས་པའི་གསལ་སྟོན་གནང་བཞག། ཐུར་ཁེ་དང་ས་འབྲེལ་འཁེལ་བའི་སི་རི་ཡ་དང་ཨི་རག་གི་ས་མཚམས་རྒྱུད་དུ་ཡོད་པའི་ཁ་ཏི་ཞུས་དམག་ལ་ཕར་རྒོལ་བསྐྱར་དུ་བྱ་རྒྱུ་ཡིན་ཞེས་ཐུར་ཁེ་ཡི་སྲིད་འཛིན་ར་ཇེབ་ཐ་ཡིབ་ཨར་དོ་གྷན་གྱིས་གཟའ་ཉི་མའི་ཉིན་གསལ་བསྒྲགས་བྱས་ཡོད་པ་དང་། ཐུར་ཁེ་གཞུང་གིས་སི་རི་ཡའི་YPGཟེར་བའི་ཁར་མི་རིགས་ཀྱི་ཡུལ་དམག་གི་སྒྲིག་འཛུགས་དེ་ལ་དམིགས་ཏེ་མཁའ་ཐོག་ནས་ཕར་རྒོལ་དྲག་པོ་ཐེངས་གཉིས་བྱས་ཟིན་ཡོད་པ་དང་། ཐུར་ཁེ་གཞུང་གིས་སི་རི་ཡའི་ཡུལ་དམག་གི་སྒྲིག་འཛུགས་དེ་ཐུར་ཁེ་རྒྱལ་ནང་གི་ཁར་མི་རིགས་ཀྱི་དྲག་འཐབ་ཤོག་ཁག་དང་འབྲེལ་བ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། བྱང་ཀོ་རི་ཡས་ཨ་མི་རི་ཀ་དང་ཞི་བའི་གྲོས་ཆོད་བཞག་རྒྱུའི་རེ་བ་དེ་ནི་བྱང་ཀོ་རི་ཡར་སྟོབས་ཤུགས་མེད་པ་ཞིག་མཚོན་གྱི་མ་རེད་ཅེས་གསལ་སྟོན་བྱས་བཞག། ཨ་མི་རི་ཀའི་ཧ་ཝཱ་ཡི་གླིང་ཕྲན་གྱི་ཁི་ལ་ཝ་མེ་རི་འབར་གས་བྱུང་སྟེ་རྡོ་ཞུན་ཁོལ་མ་བར་སྣང་ལ་འཕྱུར་བཞིན་པར་ གྲོང་གི་ནང་རྒྱུག་སྟེ་ད་ཕན་གྲོང་མིའི་སྡོད་ཁང་དགུ་རྩ་མེད་དུ་གྱུར་པ་དང་། རྡོ་ཞུན་ལས་ཐོན་པའི་དུག་རླངས་ཀྱིས་མཁའ་རླུང་འབག་བཙོག་ཏུ་གྱུར་ནས་མེ་རིའི་ཉེ་འཁོར་ཙམ་མ་ཟད། དེ་ལས་རྒྱང་ཐག་རིང་བའི་སར་གནས་པའི་མི་རྣམས་ཀྱི་འཕྲོད་བསྟེན་ལ་ཡང་ཉེན་ཁ་ཆེན་པོ་བཟོ་གི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཐུགས་རྗེ་གནང་། རྣམ་པ་གཉིས། གསན་མཁན་རྣམ་པ་ཚོ། འདི་དང་ཕྱོགས་མཚུངས་ང་ཚོའི་སྐབས་འདིའི་རླུང་འཕྲིན་གྱི་ལས་རིམ་དེ་ད་ག་མཇུག་སྒྲིལ་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནམ་མཁའ་བསྟན་འཛིན་ལགས་དང་ངོ་སྤྲོད་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་ཞུ་རྒྱུ་དང་། ང་ཚོའི་ལས་རིམ་རྗེས་མ་འདི་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། བཞུགས་གདན་འཇགས་དགོས། This program has come to you from the Voice of America, Washington.